དེ་ལ་མི་ར་ཡ་ག་རེ་མི་ལ་ཕག་མོ་གྲུ་པ་ནས་ཟེར་ཡག་ག་རེ། བླ་མ་རྒྱ་གར་མ་ཕེབས་ཚེ། གནས་སྒོ་ཞིག་ཕྱེ་ན་དེར་འདུག་ཟེར། ལུས་དང་ས་གང་ལུས་ཡི་ས་དང་ས་གང་དཔའ་མོ་ཡོད་ཟེར་བ་དེ་ཚོ་རེད། ད་དེ་ལྟར་གནས་སྒོ་བར་འགྲོ་དགོས་པ་རེད། མི་ཡོད་ཟེར་དང་ཨ་དེ་སངས་རྒྱས་དེ་སོང་ན་ལུས་24་ན་ཡོད་པའི་དཔའ་བོ་དཔའ་མོ་རང་གི་ལུས་ལ་ཞུགས་ནས་བྱིན་གྱིས་བརླབས་པ། དེ་བྱིན་གྱིས་བརླབས་པ་དེ་ནི་རང་གནས་རྩ་དང་ཁམས་བྱིན་གྱིས་བརླབས་པའི་ལས་སུ་རང་གནས་དེ་ནི་རྩ་དབུ་མ་དེ་དང་རླུང་ཞུགས་གནས་ཐིམ་གསུམ་བྱས་པ་དེ་ནི་བདེ་སྟོང་ལྷན་ཅིག་སྐྱེས། རྟོགས་པ་ནད་དུ་གྱུར་ཅེས་ཕྱེ་ཡོད། ནས་རང་གི་རྩ་ཁམས། དེ་རྩ་ཁམས་ངོ་བོ་ཡིན་པ་ལ་དེ་ངོ་སོ་སོ་ནས་ལྷ་མོ་རྣལ་འབྱོར་མ་ཞུ་ནི། དེ་ཡང་ལུས་24་ན་གྱི་བླ་མ་ལྷ་མོ་དེ་ང་རང་ཡིན་པ་དེ་ནས་ས་ནས་དགོངས་དགོས་རེད། ང་ཡ། དེ་རེད་སོང་ང་། རྣལ་འབྱོར་མ། ཕྱི་ཡི་ད་དེ་རེད། ཀ་ད། ལྷ་ཡང་དེ་རྣམས་ཡོངས་སུ་རྫོགས་པར་དེ་རེད་སོང་། སྟོང་པའི་ས་འདི་ས་ལ་དགོངས་དགོས། གནས་དེ་ན། གནས་དང་པ་ཡིན། རང་གི་ལུས་ཀྱི་ཆ་ཤས་གྲུབ་པ་ཡིན་པས། ང་རྒྱལ་ཡང་ཟེར། རང་གི་ལུས་ཀྱི་ཆ་ཤས་གྲུབ་པ་ཡིན། གནས་ནས་ཀྱི་ཡུལ་དེ་ན་ཡང་ཡིན། དེ་ནི་ངོ་བོ་གཅིག་ཏུ་ནི་འགྲིག་དེ་བྱེད་པ་ལ་ག་རེ་ཡོད་རེད། རང་གི་ལུས་ཀྱི་ཆ་ཤས་ཡང་ཡིན། གནས་དེ་ནི་གནས་དེ་གནས་ནི་ཡུལ་ནས་ཀྱི་གནས་པ་ཡིན། དེ་ལས་དེ་དགོངས་དགོས་ཡ་དེ་ག་རེ་ཟེར་ན། འོ་དེ་ལས་ཟབ་གནད་ཆེན་པོ་ཡོད་རེད། ཡུལ་ནས་ཀྱི་ནང་བཞུགས་པའི་ལྷ་མོ་དེ་ཚོ་གིས་རང་གི་རྩ་ཁམས་བྱིན་གྱིས་བརླབས་པའི་དགོས་པ་ཡོད་རེད། དེ་ཟེར་ན་རང་གི་ལུས་རྩ་ཁམས་ཟེར་ཐ་མལ་པའི་རྩ་ཁམས་དེ་མ་རེད་བ། ད་ལྟ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཡོད་པ་ལ་རང་གི་རྩ་ཡི་ཁམས་རྣམ་པ་རྩ་ཡི་ཁམས་བསམ་པ་བཏང་བ་རེད་མ་གཏོགས་ཐ་མལ་པའི་ལུས་ཁྲག་དང་དེ་མི་གཙང་བ་དེ་འདྲ་ལས་བསམ་པ་བཏང་ཡ། རྣམ་པ་དེ་དང་ཁྲག་དང་དེ་རྩ་དང་ཡིན་པ་ལས་ངོ་བོ་དེ་ག་རེ་ཟེར་ན་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྡོ་རྗེ་རྣལ་འབྱོར་མ་གི་སྐུ་ཡི་ཆ་ཤས་ཡིན་པ་རེད་བསམ་པ་གཏོང་དགོས། རྣམ་པ་དེ་དེ་ག་ནང་ཡ་རེད་བ། ཁྲག་ནང་རེད། དེ་ལྟར་བསྒོམས་པས་ཕྱི་ཡི་ཡུལ་ནད་གཞི་སོགས་ནང་བཞུགས་པའི་དཔའ་བོ་དང་རྣལ་འབྱོར་མ་སོགས་ཕྱི་ཡི་བག་ཉལ་རང་འཁྲུལ་མཐའ་གསུམ་འདའ་ཞིང་རྗེས་སུ་བཟུང་ནས་རྩ་ཁམས་ཐིག་ལེ་ལས་རུང་དུ་བྱིན་གྱིས་བརླབས་པས་འཆི་རིམ་ཇི་ལྟ་བ་བཞིན་རླུང་དབུ་མར་འདུས་ཏེ་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་མངོན་དུ་འགྱུར་བས་ན་ཤི་འཆི་ལས་ལུས་འཆི་ཁྱད་པར་དུ་འཕགས་པ་ཟབ་ཏུ་ཟེར། དེ་དང་དེ་འདྲའི་བསྒོམས་པ་དང་ལུས་དཀྱིལ་བསྒོམས་ནས་ལུས་ཀྱི་འདུ་ཤེས་བྱས་ལ་ལུས་དེ་ལ་ཕྱི་ཡི་རྣལ་འབྱོར་མ་དང་དེ་སོགས་བག་ཉལ་རང་འཁྲུལ་མཐའ་གསུམ་འདོར་བ་ལ་བརྟེན་ནས་བྱིན་གྱིས་བརླབས་པ་ལ་བརྟེན་ནས་དེ་ནས་ལུས་ལས་སོང་། ལུས་ལས་སོང་རུང་བ་དེ་ནི་རྩ་དབུ་མ། རླུང་ཐམས་ཅད་རྩ་དབུ་མ་ནང་ཞུགས་གནས་ཐིམ་སོང་སྟེ། མ་ཡི་ངོ་ཚ་ཤི་སྟེ་འོད་གསལ་འཆར་བ་མ་ཟད་དེ་ནི་ལམ་གྱི་རྣལ་འབྱོར་པ་དེ་ངོ་ནས་འོད་གསལ་ལྷན་ཅིག་སྐྱེ་གི་ཡོད་རེད། དེ་ཟེར། ལུས་དཀྱིལ་ལ་ཕྱི་ཡི་རྡུལ་ཚོན་དཀྱིལ་འཁོར་ལ་དེ་བསྒོམས་ནས་ཕྱི་ཡི་རྡུལ་ཚོན་ལ་བྱིན་རླབས། ཕྱི་ཡི་རྡུལ་ཚོན་ཁོ་རང་བྱིན་རླབས་རེག་གི་རེད་མ་གཏོགས་ལུས་བྱིན་རླབས་ཐུབ་ཀྱི་མ་རེད་བ། འདུ་ཤེས་རྡུལ་ཚོན་ཡིན་ཙང་རེག་གི་ཡིན་ན་རེག་གི་རེད་བ། ལུས་དཀྱིལ་བྱིན་གྱིས་བརླབས་པ་ལ་དེ་ཟབ་པ་དེ་ཡོད་རེད། དེ་ལ་ཡང་དབང་པོའི་སྒོ་བརྒྱད་ཀྱི་རྩ་ཁམས་ནང་གི་བག་ཉལ་མཐའ་ཟེར། ད་བག་ཉལ་རང་འཁྲུལ་ཕྱི་ཡི་བག་ཉལ་རང་འཁྲུལ་མཐའ་སོང་དེ་ག་རེ་བཞག་རེད་ཟེར་ན། བག་ཉལ་རབ་དེ་སངས་རྒྱས་པའི་རྡོ་རྗེ་རྣལ་འབྱོར་མ་དེ་དེ་བག་ཉལ་རབ་དེ་རེད། འབྲིང་དེ་ཡུལ་ནད་གཞི་ན་བཞུགས་པ་རེད། ཡུལ་ནད་གཞི་དཔའ་བོ་དཔའ་མོ་ཡོད་རེད་བ། དེ་བྱས། ཐ་མ་དེ་གཞན་སྐྱེས། གཞན་སྐྱེས་སྔ་སྐྱེས། སྔ་སྐྱེས་དེ། སྤྱན་རས་ཀྱི་རྟོགས་པ་ཡུལ་ལ་སྐྱེས། སྐྱེས་ཀྱང་ཡིན་ཤེས་དེ་ལ། ཕྱི་ཡི་བག་ཉལ་ཐ་མ། འབྲིང་དེ་ཡུལ་ནད་གཞི་ན་བཞུགས་པའི་མཁའ་འགྲོ་མ། རབ་ད་དེ་ནི་རྡོ་རྗེ་རྣལ་འབྱོར་མ་པས་དངོས་གནས་དེ་ནི་སངས་རྒྱས་ཀྱི་ངོ་བོ་དེ་རང་འཁྲུལ་སོང་ཡོད་རེད་བ། ཕྱི་ཡི་བག་ཉལ་རང་འཁྲུལ་སོང་། ད་ནང་གི་བག་ཉལ་རང་འཁྲུལ་སོང་བ། བག་ཉལ་བག་ཉལ་ཟེར་ག་རེ་ཟེར་ན། དཔེར་ན་ང་ཚོ་བང་ཆེན་བཏང་ཡ་ལ་བག་ཉལ་ཟེར་གི་རེད་བ། དཔེར་ན་ཡི་གེ་དང་རྒྱལ་པོ་ཡི་གེ་བཏང་དུས་འཇུག་པ་བསྐུལ་དགོས་ན་ཡི་གེ་བཏང་ནས་འཇུག་པ་ཡོང་གི་རེད་བ། ད་བག་ཉལ་བཏང་ནས་ཁོ་ཡི་སྐད་བཏང་ནས་བཏང་ནས་འཇུག་པ་ཡོང་གི་རེད་བ། དེ་ག་ནང་བཞིན་ནང་རྒྱུད་ལ་སྐྱེ་བར་བྱེད་པ་ལ། ནད་དུ་རྒྱུད་ལ་སྐྱེ་བར་བྱེད་མཁན་པའི་ཐང་ཆེན་གྱི་ནད་པ་དེ་བག་ཉལ། དཔེར་ན་ཕྱི་ཡི་མཁའ་འགྲོ་མ་ལ་བརྟེན་ནས། དེ་ནས་ཨ་ནི་རྟོགས་པ་རྒྱུད་ལ་སྐྱེ་བ་བྱིན་གྱིས་བརླབས་པ་དང་རྩ་ཁམས་བྱིན་གྱིས་བརླབས་པ་ནི་འཇུག་པ་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་ནང་གི་བག་ཉལ་དེ་ག་རེ་ཟེར་གི་རེད་ཟེར་ན། ནང་གི་བག་ཉལ་དེ་ལ་རྩ་དེ་བཞག་བག་ཉལ་དེ་དབང་པོའི་སྒོ་འབྱེད་ཀྱི་རྩ་དེ་ནང་གི་བག་ཉལ་ཐ་མ་དེ་རེད། ཡུལ་ནད་གཞི་ན་བཞུགས་པའི་རྩ་ཁམས་དེ་བག་ཉལ་འབྲིང་དེ་རེད། སྙིང་གའི་རྩ་འདབ་བཞི་དེ་བག་ཉལ་རབ་དེ་རེད། ད་དབང་པོ་དགུའི་གི་ལས་རླུང་དེ་འདུས་པ་ལ་བརྟེན་ནས་བདེ་བ་སྐྱེ་ཡ་གཅིག་དགོས་རེད་བ། དེ་སྐྱེས་ནས་དེ་ནི་ཡུལ་ནད་གཞི་ན་བཞུགས་པའི་རླུང་ཐམས་ཅད་ཐམས་ཅད་ལ་བདེ་བ་སྐྱེ་དགོས་བ། དེ་ནི་དེ་ནང་ལས་དེ་ནི་སྙིང་གའི་རྩ་འདབ་བཞི་ལ་བརྟེན་ནས་ལྷན་ཅིག་བདེ་བ་སྐྱེ་ཡ་དེ་རླུང་དེ་ལ་ཐིམ་བྱེད་དགོས་བ། ད་ཕྱི་ཡི་བག་ཉལ་རང་འཁྲུལ་མཐའ་སོང་ནང་གི་ཕྱི་ཡི་བག་ཉལ་རང་འཁྲུལ་མཐའ་སོང་གི་ནང་གི་ད་བག་ཉལ་རང་འཁྲུལ་མཐའ་སོང་བྱིན་གྱིས་བརླབས་པ་ལ་བརྟེན་ནས་དེ་ནི་རྟོགས་པ་ནི་རྒྱུད་ལ་སྐྱེ་གི་རེད། རྩ་བ་དེ་ལ་དགོངས་ནས་ཟབ་པ་རེད་ཟེར། ད་སྙིང་ག་ད་ལྟ་རྣལ་འབྱོར་མ་དེ་སྙིང་ག་ལ་དགོས་ར། གནས་སོ་སོ་དེ་ན་དེ་ཡིན་ཙང་རྩ་ཡི་རྩ་འདབ་ཀྱི་གནས་སོ་སོ་རྩ་བ་དེ་ལ་དགོངས་པ་ཡིན་ཙང་། སྙིང་གར་ཟུག་པ། ནང་སྙིང་རུ་བསྒོམས་པ་ནི་ཆེས་མཆོག་ཏུ་ཟབ་པ་ཡིན་ནོ། བདེ་མཆོག་ལས་ཟེར་ནས་རྣལ་འབྱོར་མ་དེ་ཟབ་པ་ཡིན། གཉིས་པ་དཔའ་བོ་དཔའ་མོ་བྱིན་གྱིས་བརླབས་པའི་རྣལ་འབྱོར་ནི། དེ་ལས་ལག་པའི་མཐེ་བོང་གཉིས་ལྟེ་བ་ལ་སྦྱར་ཟེར་ད། ལག་པ་མཐེ་བོང་གཉིས་ལྟེ་བ་ལ་སྦྱར། ལྟེ་བ་ལ་སྦྱར། རྐང་པ་རྡོ་རྗེ་ཕྱེད་བརྐྱང་བྱས། ལྟེ་བ་ལ་སྦྱར། སྦྱར་ནས། ཐབ་དང་བསྟན། མ་ཐབ་ལ་བསྟན། མཛུབ་མོ་གཉིས་ཕན་ཚུན་བཙིར་བྱས། གོང་བུ་རྣམས་ཡར་བསྡུས། ཨ་ནི་ཐབ་དང་བསྟན་ཟེར་བ། དེ་ནི་འདི་ལ་གོང་བུ་རྡོ་རྗེ་འཕེན་ཡིན་ཟེར་བྱ་བྱ་དེ། ལྷག་མ་རྣམས་བསྡུས་ནས་འབར་བའི། རེད་བ། དམ་ཚིག་ཆེན་པོ་འཛིན་སྲིད་མི་སྲིད་ཟེར་བ་རེད་བ། འཛིན་སྲིད་མི་སྲིད་ཟེར་བ། དེ་ན་ང་ཚོ་ཅི་ཚང་ཅི་མ་ཚང་རེད། རྫས་ཚང་ནི། རེད་བ། རྫས་ཚང་པའི་དབང་དུ་བཏང་ན་ཡང་དེ་ནི་ཏིང་ངེ་འཛིན་མ་ཚང་། ཏིང་ངེ་འཛིན་ཚང་པའི་དབང་དུ་བཏང་ན་ཡང་བྱ་བྱ་མ་ཚང་། ཧ་མ་ཚང་། ཧ་ད་མ་ར་འཇུག་པ་དེ་མ་ར་ཅི་བྱེད། ཆོ་ག་ཆ་ཤས་གཅིག་ཙམ་ག་ད་མ་ཚང་ན་དངོས་གྲུབ་མི་འགྲུབ་ན། ཆོ་ག་ཐམས་ཅད་ཚང་མ་ཚང་ན་མི་འགྲུབ། དེ་མི་འགྲུབ་པ་མི་འགྲུབ་དགོས་ས་ཆ་ལེགས་བཤད་ན་ཡོད་པ། ཨོ་དེ་རེད། ཆོ་ག་ཡན་ལག་གཅིག་ཙམ་མ་ཚང་ན་ཆོ་ག་ཇི་བཞིན་ཡོང་གི་མ་རེད། ཡན་ལག་ཐམས་ཅད་མ་ཚང་ན་ནི་ཨ་ཅང་ཅང་ཡོང་གི་མ་རེད། ང་རང་ཚོ་དུས་ཚོད་དང་དེ་འདྲ་ཀུན་ནས་བཤད་ཕན་གྱི་མི་འདུག་ཟེར་གི་རེད་བ། ག་ལ་ཡན་ལག་གཅིག་མ་ཚང་ཡིན་གྱི་རེད་བ། ད་ཡང་མིན་དད་པས་མ་ཚང་རེད། གཞན་དག་གི་དད་པ་མ་ཚང་ཡིན་གྱི་རེད། ཨ་ནི་རྣལ་འབྱོར་པ་ག་འདྲ་ཚོ་ཚང་རེད། ཨོ་ཏིང་ངེ་འཛིན་ག་རེ་ཡོད་དེ་དགོས་རེད་ཟེར་གྱི་འདུག་དེ་མི་ཚད་ད་ངེས་པར་དུ་ཚང་ཐོག་བྱེད་དགོས་རེད། ག་རེ་ཡིན་ན་ཡང་ག་ཚོད་རེད། དེ་ཨོ། ད་ང་རང་ཚོ་དེ་འདི་དགོངས་ཚོད་རེད། ཁྱད་པར་དེ་ཚོ་བཤད་ཡག་དེ་དགོས་པ་མ་རེད་ཟེར་རྒྱུ་ཡོད་མ་རེད། མེད་ན། རྩ་བ་ནས་མ་རག་ནས་ཐབས་ཡོད་མ་རེད། ད་མེད་པ་ནང་བྱེད་དེ་ཐབས་ནང་བཅོས་མ་ནང་དེ་སྤང་། ཡོད་ཀྱི་རྩལ་ཡིན་ན་མ་སྤང་ནས་འགྲིག་ཡོད་མ་རེད། ང་རང་ཚོ་སྡུག་ག་འདུག་ཤེས་རྒྱ་འདུག་མང་པོ་དེ་མཛད་སྒོ་དགོས་རེད་བ། ད་མཛད་སྒོ་དེ་ཚོ་རག་གི་མ་རེད། ཡུལ་སུ་ཡ་ནས་དགོས་ཡ་བ་ཡོད་མ་རེད་ཟེར་ངེས་སུ་ཆུག་གི་ཡོད་མ་རེད། ངེས་པར་དུ་དགོས་རེད། དངོས་གནས་བྱས་ན། ད་རྩ་བ་ནས་ལུང་པ་འདི་ན་མེད་ན་བྱས་ཡོད་མ་རེད་ད། ཚོད་ནས་དོད་ནས་ཅིག་གཏོང་དེ། ག་རེ་དོད་ཚོད་གཏོང་ཡ་དེ་ག་ཚོད་ཡི་གེ་བྲིས་ནས་དཔེར་ན་གསེར་ཡིན་ཟེར། ཤོག་གུ་སེར་པོ་ཅིག་གསེར་ཡིན་ཟེར། དངུལ་ཡིན་ན་དངུལ་དཀར་པོ་ཅིག་ན་དངུལ་ཡིན་ཟེར་ནས་ཡི་གེ་རྒྱག་དགོས། ད་དེ་དང་དེ་ཡི་བྱ་བ་དེ་དེའི་ཚ་ཡིན། དཔེར་ན། ག་ད། ས་དེ་ཚོ་མ་ལུག་གི་ཤ་མ་ར་ལུག་ཅིག་བཟོ། ལྟོ་བ་པར། དེ་ལས་མང་དུ་ལུག་ཤ་ཡིན་ཟེར། དེ་བཞག་ཆོག་རེད། རྩ་བ་ནས་མེད་ན་ཟེར་གི་ཡོད་རེད། དེ་འདྲས་བཟོས་ཆོག་རེད། དེ་བལྟས་ཚེ་ས་ཆ་མ་གཏོགས་ཀྱི་མ་བཟོ་ནི། ཁོ་རང་ཚོ་དེ་ལས་སྣང་ངེས་དུ། ཁོ་ལ་ཁོ་ཚོས་ད་ལན་ཆ་ཚོད་གི་མ་རེད། འོ་དེ་དེ་བཤད་མ་དགོས་རེད། དེ་ཡིན་ན་མ་དགོས་མ་རེད། ད་ག་ལ་ཕན་ཐོགས་རེད་བ། དེ་ད་ཁ་ཐག་གན་གི་བཤད་རེད། དཔའ་བོ་དཔའ་མོ་བྱིན་གྱིས་རློབ་པ་ཟེར་ད། ད་དེ་རེད་ཙང་བྱས། ད་ཕྱི་ཡི་ཕོ་ཉ། ནང་གི་ཕོ་ཉ་ལྟ་ཁང་དེ་རེད་བ། ཕྱི་ཡི་ཕོ་ཉ་ད་ལྟ་དེ་རེད་བ། དེ་དེ་མ་ཕྱི་ཡི་ད་ནས་རང་ནང་གི་ཕོ་ཉ། ཕྱི་ཡི་ཕོ་ཉ། གསང་བའི་ཕོ་ཉ། ཕོ་ཉ་གསུམ་བརྩི་བ་ཟེར། ཡེ་ཤེས་པ་ཤིང་དང་དེ། ལྷ་སྐྱ་རུ་ལུས་སུ་རེད། ནང་གི་ཕོ་ཉ་མ་ལྟ་ཁང་ཡོད་དེ་ནང་གི་ལྷ་སྐྱེས་པའི་དེ་ནང་གི་ཕོ་ཉ་རེད་སོང་ཨ། ད་ཕྱི་ཡི་ཕོ་ཉ་དང་ཡུལ་རྒྱ་ཆེན་ལ་འཇུག་པ་དང་ལྷན་ཅིག་བྱེད་པ་ཞིང་ཆེན་ཧང་ཆེན་རྒྱུ་ཚོ་ཤིང་དང་ནས་དེ་འདི་ལས་མ་སྲིད་སོང་ཨ། ཕོ་ཉ་ནང་དུ་སྲིད་སོང་། དེ་ཤིང་ཆུ་ལ་འཇུག་ཟེར། ད་དེ་ཕོ་ཉ་སེ་སི་བ་ཞེས་པ་དཔའ་བོ་དཔའ་མོས་བྱིན་གྱིས་བརླབས་པ་ནི་ས། ལག་པའི་བ་དེ་རེད་སོང་ཨ། ད་དེ་ཕན་ཡིན་ཟེར་དེ་རེད་ས། དེ་ལ་ཧང་དང་ཏིང་ངེ་འཛིན་ས་ཆེན་དབང་དུ་བསྟན་པའི་དེ་རེད། གལ་ཏེ་མ་བྱང་དེ་རེད་སོང་། དེ་ཡི་ཚེ་ལུས་ཅན་ཐམས་ཅད་དང་། ཐམས་ཅད་དམ། བློ་མ་ཆུད་ན་གཏུམ་མོའི་ཐུགས་ཀ་ནས་ལུས་ཅན་ལྷ་ཐམས་ཅད་ཀྱི་ཟློས་གར་བང་ཡིན་ལ་ཡོད་སའི་ཐུགས་བ་དེ་ནས་དེ་རང་གི་དམ་ཚིག་པའི་ལུས་ཅན་དེ་ཡི་མི་ཚང་ནས་ཐོན་ནས་ཕྱོགས་བཅུ་ཐམས་ཅད་དུ་བར་ཁྱབ་བང་ཡིན་ཡོད་སའི་འཇིག་རྟེན་ཁམས་དང་བཅས་དེ་ན་བཞུགས་པའི་དེ་ནས་དཔའ་བོ་དཔའ་མོ་ཕྱི་ཡི་ཕོ་ཉ་ཐམས་ཅད་པའི་སྤྱན་དྲངས་ཡོད། དེ་འདྲའི་བསམ་མ་བཏང་ནས་གཙོ་བོ་གཙོ་མོ་དེ་བང་ཡིན་ལས་ལུས་ཅན་གཙོ་མོ་བང་ཡིན་ལ་ཡོད་སའི་ཐུགས་མི་ཚང་དེ་རང་གི་ལུས་ཐམས་ཅད་གང་དེ་ནས་པ་ཞུ་ལོ་དྲན་པའི་བསམ་མ་བཏང་ནས་འདི་རེད། ང་ཡང་། ཇི་ལྟ་བ་བཞིན་གསལ་བཏབ་པས་གངས་ཀྱི་ནང་ཟླ་ལས་འོད་ཟེར་དམར་པོ་རྩེ་མོ་ལྕགས་ཀྱུ་གཡས་ཅན་དཔག་མེད་འཕྲོས་པའི་སྨིན་མཚམས་ནས་ཐོན་པ་ཕྱོགས་བཅུར་སོང་བས་ཕྱོགས་བཅུའི་ཞིང་རབ་འབྱམས་ནང་བཞུགས་པའི་དེ་བཞིན་གཤེགས་པ་ཐམས་ཅད་དང་ཁྱད་པར་དུ། ཐམས་ཅད་ཐམས་ཅད་ཡོད་ཚད་གང་ཟེར་ད་ཇི་སྲིད་རྡོ་རྗེ་རྣལ་འབྱོར་མ་རྣམ་པ་ཅན་འོག་མིན་དུ་བཞུགས་པའི་ལྷན་སྐྱེས་ཀྱི་རྣལ་འབྱོར་མ། ལྷན་སྐྱེས་ཟེར་ནི་འོག་མིན་ན་བཞུགས་པ་དེ། ཡུལ་རྣལ་འབྱོར་ན་བཞུགས་པའི་ཞིང་སྐྱེས་ཟེར་ཞིང་སྐྱེས་མཁའ་འགྲོ་མ་ཕོ་ཉ། སེམས་ཅན་ཐམས་ཅད་རྣལ་འབྱོར་མར་བརྗོད་སོང་བ་དེ་སྔགས་སྐྱེས་ཡིན་ཟེར། སེམས་ཅན་ཐམས་ཅད་རྣལ་འབྱོར་མ་དག་པ་བརྒྱ་ཡས་མ། དེ་ཡི་ངོར་ཤེས་ནས་སྔགས་སྐྱེས། འདི་ནང་བླ་མ་ཡི་དམ་ཐམས་ཅད་དཔའ་བོ་མཁའ་འགྲོ། ཆོས་སྐྱོང་སྲུང་མ། ཐམས་ཅད་ལ་སོགས་པའི་ཐམས་ཅད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་དཀྱིལ་འཁོར་དཔག་ཏུ་མེད་པ་རྣམས་བསྟན་ཏེ། འོག་ཕྱོགས་ནས་ཐམས་ཅད་བཞེངས་པ་རྣམས་རང་གི་གནས་ལུགས་སུ་གཅིག་ལ་གཅིག་ཐིམ་གྱི། མཐར་དེ་ནི་དགོངས་པ་དཀྱིལ་འཁོར་གཅིག་ཏུ་བྱས་པ་བསམ་མོ་ཟེར་ད། དཀྱིལ་འཁོར་ཐམས་ཅད་དཔག་ཏུ་མེད་པ་དེ་ཚར་ཚར་ཚར་དེ་ནས་གཅིག་ལས་ཚར་དུས། དེ་རང་གི་ཐད་ཀྱི་དོན་དེ་ཆོས་འཁོར་རྐྱེན་དང་ལྡན་པ་ཅི། དེ་ནི་ཛཿཧཱུྃ་བཾ་ཟེར་མ་ཞེས་ཟེར་ཡོད། གཅིག་ཏུ་བྱས་པ་ཛཿཧཱུྃ་བཾ་ཞེས་པས། ཛཿ་དེ་ལྕགས་ཀྱུ་གི་ས་བོན་རེད་བ། ཧཱུྃ་ལ་ཞགས་པ་རེད་བ། ག་ས། ཅི་ཟེར། དྲིལ་བུ་ཡིན་པ་རེད་བ་དེ། བཾ་ཞགས་པ་རེད་བ། ཧཱུྃ་ལྕགས་སྒྲོག་རེད་བ་དེ། ལྕགས་ཀྱུ་ཞགས་པ་ལྕགས་སྒྲོག་ཟེར་ཡ་དེ། ཞེས་ལ་དགུག་གཞུག་ཧཾ་ཡིན་པ་རེད་དེ། དགུག་གཞུག་བྱས་ཧཾ། བ་དེ་ཧཾ། སྒོ་བ་བཞིའི་ཧཾ་དང་ཕྱག་རྒྱ་གཅིག་ཏུ་བྱས། ཛཿཧཱུྃ་བཾ་ཟེར། ཛཿ་བརྗོད་པ་གཏུམ་མོའི་སྟེང་ནས་མི་རིང་བར་དམ་ཚིག་པ་སོ་སོའི་སྟེང་དུ་མེ་ཏོག་མེ་བརྩེགས་པ་ལྟ་བུ་དགུག་དགུག་ཧཱུྃ་བརྗོད་པས་དམ་ཚིག་པ་སོ་སོ་ལ་གཞུག་གཞུག་པ་གཞུག་དགུག་གཞུག་ཟེར་ཏེ། དམ་ཡུལ་དབྱེར་མེད་དུ་ཁྱེར་ནས་བཅིངས། བཅིངས། དགུག་གཞུག་བཅིངས་ཟེར་བཅིངས་ཟེར། ད་བཾ་ཞེས་པས་བཅིངས། ཧཱུྃ་ཞེས་པས་དེ་ནི་དམ་ཚིག་པ་སོ་སོ་ལ་དགྱེས་བཞིན་དུ་བཞུགས་པ་དང་དགྱེས་ནི། དགྱེས། དགུག་གཞུག་གཅིག་གཉིས། གཉིས་སུ་གཉིས་བཞིན་དུ་བཞུགས་པ། དེ་ནས་སྙིང་པོ་ཕྱག་རྒྱ་བརྒྱན་པ་ཞེས་བྱ་བ་ལ་ལག་པ་གཡས། གཡས་གཡོན་ཐབས་ཤེས་གཡས། ལག་པ་གཡས་ཤེས་རབ་གཡས་ཐབས་ཡོད་རེད་བ། བ་ཐབས་ཤེས་ཀྱི། ཐལ་མོ། ཁོང་སྟོང་པད་མོ་ཁ་བྱེ་བ་ལྟར་སྦྱར། དེ་ཀ་ལ་སྦྱར། ཛཿཧཱུྃ་བཾ་ཟེར་ཚེ་ཚ་དང་དེ་འདི་མ་དེ་ཀ་ལ་སྦྱར། དེ་ཀ་ལ་སྦྱར། དེ་ནས། དེ་ཀ་སྦྱར་ནས་དེ། པད་མོ་ཁ་ལ་སྦྱར། དེ་ཀའི་གཡོན་དང་གཡས་དང་དབུས་གསུམ་དུ་པད་སྐོར་བྱས་པའི་མཐར་འདུས་པའི་ཚར། ད་ནི་ཤར། འདི་འདྲ་བྱས། འདི་བྱས་ནི་འདི་བྱས་ད་ཚར་ཅི་བྱས། ད་འདི་འདྲ་བྱས་ཅི་བྱས། དེ་ནས་ཅི་བྱས། སོང་སོང་བྱས་ནས་འདི་བྱས་ཡ་དེ། བྱས་ཡ་བྱ་རྒྱུ་བྱས་ཛཿཧཱུྃ་བཾ། དེ་བྱས་པ་ན་ཨོཾ་མ་ཡི་གོ་ཡི་དྭགས་དང་བའི་གོ་ཤི་དོ་ཧ་ཟུར་བ། ཨ་མ་ནི་གོ་འདི་གཡོན་བྱས་ད་ཚར་ཅི་བྱས། གཡས་བྱས་ཅི་བྱས། དབུས་བྱས་ཅི་བྱས། འདི་བྱས་སོང་བྱས་བྱས་ཅི་བྱས། སྣང་ངོ་འདི་བས་བྱ་རྒྱུ་བྱས་དང་པོ་དབུས་ནས་བྱ་རྒྱུ་ཅི་བྱས། གཡོན་ནས་ཅི་བྱས། ཡང་དབུས་ནས་ཅི་བྱས། གཡས་ནས་ཅི་བྱས། ཡང་དབུས་ནས་ཅི་བྱས། ལྔ་རེ་ར། འདི་འདྲ་བྱས་ན་འགྲིག་ད་དེ་ཡོད་ལས་དེ་ནི་བྱེད་དགོས། འདི་ཆོས་ལ་བཀོད་ས་ཡོངས་ཀྱི་བཀོད་ས་འདི་འདྲ་དབུས་ནས་ཅི་བྱས། གཡས་དབུས་སུ་ཅི་བྱས། གཡས་ལ་ཅི་བྱས། དེ་ནི་སོང་དུ་བྱེད་འདུག་གཡོན་དུ་ཅི་བྱས། གཡས་ལ་ཅི་བྱས། དེ་ནི་དབུས་ལ་ཅི་བྱས། སོང་བྱས་ནི་འདི་འདྲ་བ། དེ་སྣང་ངོ་འདི་བས་བྱ་བྱ། འདིར་བ་ཛཿཧཱུྃ་བཾ་ཟེར་དེ་ཨོཾ་ཡི་གོ་ཤི་དྭགས་དང་ཡི་གོ་ཤི་དོ་ཧ་དེ་འདྲ་བྱེད་དགོས་རེད་བ། དེ་ག་ཚོད་རེད་ཟེར་ན། ཨོཾ་ནི་ཧཾ་གི་མགོ་འདྲེན། ས་བ་ནི་རྣལ་འབྱོར་མ་ཟེར། དབྱེར་མེད་དུ་སྒོམ་ཡང་ཤི་དོ་ནི་དག་པ། ཆོས་ནི། དྷརྨ་ནི་ཆོས། ཆོས་ཐམས་ཅད་རྣམ་པར་དག་པའི། རྣལ་འབྱོར་དེ་ངའོ་ཟེར་བ་དེ་ཟེར་བས་ངའོ་ཟེར། ཆོས་ཐམས་ཅད་རྣམ་པར་དག་ཤིན་ཏུ་རྣམ་པར་དག་པའི་རྣལ་འབྱོར་དེ་ངའོ་ཟེར་བ་དེ་ལག་པ་ནི་ནི་ཞེས་ཞེས་ནི་ཞེས་གསུངས་ཏེ་ཞེས་ནི་ཞེས་ཟེར་ཡ་དེ། སྣང་ངོ་འདུས་པའི་བྱ་བྱ་ཟེར་ན་འདི་ནས་ཅི་བྱེད། འདི་ནས་ཅི་བྱེད། ཡང་འདི་ནས་ཅི་བྱེད། གཡས་སུ་བྱེད། ཡང་འདི་ནས་ཅི་བྱེད། འདི་འདི་བྱེད། སོང་བྱས་ཏེ་གཡས་སུ་བྱེད། གཡོན་སུ་བྱེད། དབུས་ལ་བྱེད་ཞེས་སོང་བྱས་ཏེ། སོང་བྱས་ཡ་དེ་རྣལ་འབྱོར་མ་གི་སྐོར་ཟེར། ལྔ་བྱས་ཡ་དེ་བདེ་མཆོག་གི་སྐོར་ཟེར་བ་རེད། ད་ཆེ་མི་འདུག་ཨ་ནི་ལྔ་བྱས་སོང་ན་སྣང་ངོ་འདུས་པའི་བྱ་བྱ་ཟེར་དེ་སྣང་ངོ་ཟེར། སྙིང་ག་སྙིང་ག་གཡོན་དང་གཡས་དང་དབུས་གསུམ་དུ་པད་སྐོར་བྱས་པའི་མཐར་འདུས་པའི་ཚེ་ཐབས་ཤེས་དབྱེར་མེད་མཚན་པའི་འཁྱུད་པའི་ཆོས་སྦྱོར་བྱེད་དོ། བྱེད་བཞིན་དུ་ཨོཾ་ཡི་གོ་ཤི་དྭགས་དང་ཡི་གོ་ཤི་དོ་ཧ་ཟེར་དེ་བྱེད་པ་དེ། དེ་བྱས་སོང་སྟེ། བུད་མེད་ལ། བུད་མེད་ལམ་ཐུན་མོང་བའི་རྒྱུད་སྦྱངས་ནས་བསྐྱེད་རིམ་གྱི་རྟོགས་པ་སྙིང་སེམས་གཅིག་ལ་སྐྱེས་པ་དེ་ལ། ཞེན་གཅིག་ཟེར་ད། ཕོ་ཉོ་སྣང་ཚུལ་བུད་མེད་ཧཾ་ལ་ཞུགས་ནས་དེ་དངོས་གནས་དྲང་གནས་བསྐྱེད་རྫོགས་ཀྱི་རྟོགས་པ་སྐྱེ་མཁན་དེ་ལ། ཧཾ་སྐྱེས་ཀྱི་རྣལ་འབྱོར་མ་ཟེར་བ་རེད། ཁོ་སོང་། ང་ཡ། ཧཾ་སྐྱེས་ཟེར་གི་རེད། རྣལ་འབྱོར་མ་མཚན་ཉིད་པ་ཡིན་ཡང་རང་གི་ལུས་རང་བཞིན་ས་བཅད་རྣལ་འབྱོར་མར་བསྒོམས་པ་རྒྱུད་ཐེག་པའི་ཕོ་ཉོ་ཡིན། རྣལ་འབྱོར་མ་མ་ཡིན་ན་ཡང་ཟེར་བ། སེམས་ཅན་ཐམས་ཅད་རང་གི་ལུས་ཀྱི་སྒོ་ནས་ཁོ་རྣལ་འབྱོར་མ་ཡིན་བསམ་ནས་སེམས་ཅན་ཐམས་ཅད་བསྒོམ་པ་དེ་བུད་མེད་ཐམས་ཅད་བསྒོམ་པ་དེ་རྣལ་འབྱོར་མ་ཡིན་བསམ་ནས་ཕྱི་ཡི་ཕོ་ཉོ་ཐ་མ་དེ་རེད། ཞེན་བཅས་རྣལ་འབྱོར་མ་ནི་འབྲིང་རེད་འབྲིང་རེད། དེ་ག་རེ་ཟེར་ཡུལ་ནད་གཞི་ནས་བརྒྱུད་པའི་མཁའ་འགྲོ་མ་དེ་རེད། ལྷན་སྐྱེས་ཀྱི་རྣལ་འབྱོར་མ་དེ་སངས་རྒྱས་ཐོབ་འོག་མིན་ཞིང་དེ་རྣལ་འབྱོར་མ་རབ་རེད། ཕོ་ཉོ་རབ། ཕོ་ཉོ་འབྲིང་དེ། ག་ཚོད་དགོས་རེད། རྣལ་འབྱོར་མ་མ་ཡིན་པ་ལ་དེ་རྣལ་འབྱོར་མ་ཡིན་པའི་བློ་སྐྱེས་ནས་བསྒོམ་པ་དེ་ཕོ་ཉོ་བ་འབྲིང་བྱེད། བསྐྱེད་རིམ་དང་ཏིང་འཛིན་རྟོགས་པ་སྐྱེས་པ་དེ། ཞེན་བཅས། ཡུལ་ནད་གཞི་ནས་བརྒྱུད་པའི་རྣལ་འབྱོར་མ་དེ་འབྲིང་བྱེད། ལྷན་སྐྱེས་ཀྱི་འཇམ་དབྱངས་མ་ག་ཚོད་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་རྣལ་འབྱོར་མ་དེ། ཐ་མ་རབ་ཏུ་བྱེད། དེ་གསུམ་པོ་དེ་བཞིན་དང་ནི་རང་གི་ཕོ་ཉོ་ནང་གི་ཕོ་ཉོ་གསུམ་ལ་དབྱེར་མེད་དུ་བསྟིམ་པ་དེ་ལ་ཕོ་ཉོ་གསུམ་བསྲེ་བ། དེ་གསུམ་གཅིག་ཏུ་བསྲེ་བ་ལ་ཕྱི་ཡི་ཕོ་ཉོ་གསུམ་བསྲེ་བ། དབང་པོ་དགུ་བརྒྱད་ཀྱི་རྩ་ཁམས་ཡུལ་ནད་གཞི་རྩ་ཁམས་འབྲིང་། སྙིང་གའི་རྩ་ཁམས་དབུས་དབང་དང་བཅས་པ་རབ་སྟེ། དེ་རྣམས་ནང་གི་ཕོ་ཉོ་ཐུན་མིན་འབྲིང་གསུམ་དང་། དེ་ལྟར་རང་གནས་ལྷན་སྐྱེས་ཀྱི་ བདེ་སྟོང་མོས་པའི་ཡེ་ཤེས་ཀྱིས་བསྒོམ་པ་ཕྲ་མོ། དེ་རྗེས་སྲིད་པའི་ལམ་དུས་སུ་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པ་འདྲིས་རེད་བ། ད་ལྟ་ཡང་གསང་བའི་ཁ་ཤས་མ་ཟད་རང་གནས་བདེ་སྟོང་དབྱེར་མེད་དུ་བསྒོམ་པ་དེ་ནི་ལུས་དོན་སྤྱིའི་ཚུལ་མོས་པ་བྱེད་པ་དེ་ནི་ཐ་མ་དེ་རེད། དེ་རྗེས་བསྒོམ་པ་ལ་བརྟེན་ནས་དེ་ནི་སྟོང་ཉིད་དོན་སྤྱིའི་ཚུལ་རྟོགས་ནི་འདྲིས་བྱེད། དེ་བསྒོམ་པ་ལ་བརྟེན་ནས་དེ་ནི་འབྲས་དུས་ཀྱི་སྟོང་ཉིད་མངོན་སུམ་རྟོགས་པ་དེ་ལ་ཕོ་ཉ་ཟབ། ནང་གི་ཕོ་ཉ་གསང་བའི་ཕོ་ཉ་ཟབ་ཏུ་བྱེད་ཀྱང་དེ་གསུངས། ང་ཡ། མ་དེ་ཕོ་ཉ་སྲིད་པ་ལ་དགུ་པ་གཅིག་ཡོད། ཕྱིའི་ཕོ་ཉ་སྲིད་པ་ནང་གི་ཕོ་ཉ་སོང་བྱིན་གྱིས་བརླབས། ནང་གི་ཕོ་ཉ་བྱིན་གྱིས་བརླབས་པ་ནི་གསང་བའི་ཕོ་ཉ་མ་སོང་ལྔ་དུ་བྱེད་དགོས། ང་ཡ། དེ་བྱས་དེ་ནས་གོ་ཆ་བྱེད་བ། ད་དེ་བྱ་གོ་ཆ་བྱེད་དགོས། ད་དེ་ཞག་ལ་མི་དགོས་པ། གསལ་བའི་སྙིང་གར་ཆོས་འབྱུང་དམར་པོ་དེ་ཚོ་ནི་རྫས་ཧང་ཆུ་དང་བཅས་པ་དེ། དེ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས། བ་སྤུའི་བུ་ག་ནས་ཕར་སོང་། སྣོད་ཀྱི་འཇིག་རྟེན་ཐམས་ཅད། རིགས་དྲུག་བར་དོ་དང་བཅས་པ་འགྲོ་བ་ཐམས་ཅད་ལ་ཕོག་པས་སྡིག་སྒྲིབ་བྱང་། རྣམ་སྨིན་འདུས་བྱས་ཀྱི་ཕུང་པོ་ལྷག་མེད་དུ་འུབ་ཀྱིས་བསྡུས་ཏེ་ཐམས་ཅད་སྐད་ཅིག་ལ་འོད་དམར་པོ་ཕུང་པོར་བྱས་པར་བསྒོམ། གཉིས་པ་ནི་དེ་མེད་ལ་དེ་སྣོད་བཅུད་ཐམས་ཅད། སྤྱི་བོ་ཐམས་ཅད་དུ་རྗེ་རྣལ་འབྱོར་མའི་བཀའ་ལམ་གྱིས་བྱས་པར་བསམ། དེ་ཡང་ཕྱི་ནང་སྣོད་བཅུད་ཐམས་ཅད་རང་སེམས་ཁོ་ནའི་རྩལ་སྣང་ཡིན་པས་དོན་གྱིས་དེ་ལྟར་སྦྱང་གཞི་སྦྱར་དུ་བཏུབ་པ་སྟེ། དེ་ལྟར་སྦྱང་རྒྱུར་འདི་དག་གི་ཚེ། བཟོད་མེད་ཀྱི་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ཏེ་འགྲོ་བ་རྣམས་སྦྱང་རྒྱུར་བྱས་པ། གསང་སྔགས་ལུགས་ཀྱི་བྱང་སེམས་མཐར་ཐུག་གི་འགྲོའོ་ཟེར་དེ་རེད། ད་འགྲོ་བ་ལ་སེམས་ཅན་སྙིང་རྗེ་དཔེ་ཤུགས་ཆེན་པོ་སྐྱེས་ནས། དེ་ནི་འགྲོ་བ་ཐམས་ཅད་ཀྱི་དེའི་སྡིག་སྒྲིབ་སྦྱང་ཡག་དེ། ཨོ་དེ་བྱེད་དགོས་ཀྱི་རེད། ད་ལྟ་འགྲོ་བ་དག་པའི་རྣལ་འབྱོར་ཁ་ཐུག་བྱང་ཆུབ་ཀྱི་སེམས་དཔེ་ཤུགས་དྲག་པོ་ཅིག་སྐྱེས་ནས། དེ་རིགས་དྲུག་གི་སེམས་ཅན་དཔེ་སྐད་ཅིག་གནས་ལ་ཕར་ཤེས་པར་བྱའོ་སྙམ། དེ་ནི་དེ་ཡོད་དེ་རྗེ་བཙུན་རྣལ་འབྱོར་མ་འོད་འཕྲོས་ན་འདྲ་འོད་ཟེར་འཕྲོས་ན་འདྲ་རིག་པ་ཐམས་ཅད་སེམས་ཅན་ཐམས་ཅད་པོ་སྡིག་སྒྲིབ་ཐམས་ཅད་བསལ་ནས་དེ་ཐམས་ཅད་གོ་མ་ལ་བཀོད་སོང་བསམ། བ་དེ་འགྲོ་བ་དག་པའི་རྣལ་འབྱོར་ཟེར། འདིར་སྨྲས་པ། བདག་གཞན་རོ། བདག་གཞན་མ་དག་སྣང་བ་སྦྱངས་པ་ཡིས། དག་པ་ཡེ་ཤེས་རང་སྣང་གཞལ་ཡས་ཁང་། ལྷ་དང་ལྷ་མིན་ངོ་བོར་ཤར་བ་ལ། དག་སྣང་གཞོམ་མེད་རྣལ་འབྱོར། སྦྱང་བསྒྱུར་མཐར་ཕྱིན་པའི་བྱ་བ་ལ། དངོས་དང་ཡན་ལག་གཉིས་ལས་དང་ཡེ་ཤེས་པ་བཞུགས་པ་སྟེ། ལུས་བསྐྱེད་གསལ་འདེབས་པ། གོ་ཆ་བཅད་པ། སེམས་འཛིན་ནད་པ་གཉིས་བྱ་བ། ཞར་བྱུང་རྫོགས་རིམ་བསྒོམ་པ། ཐུན་བ་ད་དེ་བཞག་བཞག་ནི་འདུག་རེད་ཟེར། ད་གཉིས་པ་བ་དེ་པ་འདི་ཀློག་ཡག་དེ་དེ་བཞག་བཞག་ནི་འདུག་རེད་བ། ད་ཕལ་ཆེར་དེ་རེད་དེ་ག་ཚོད་བཞག་ཡོད། ག་དེ་རེད། ཆུ་ཚོད་5། ད་དེ་རེད་སོང་ང་ཚོ། འོ། འདི། རྣལ་འབྱོར་མ། བདག་བསྐྱེད། བརྒྱད་པ་དཔའ་བོ་དཔའ་མོས་བྱིན་གྱིས་བརླབས་པ་ལས་གསུམ་ལས་དང་པོ་ལུས་དཀྱིལ་ནི། རང་གི་སྙིང་གའི་ཆོས་འབྱུང་ཟླ་གདན་དང་བཅས་པ་ཟེར་དེ་རེད་སོང་། རང་གི་སྙིང་གའི་ཆོས་འབྱུང་ནི་ཅི་བྱེད་ཟླ་གདན་དང་བཅས་པ། འགྲོ་རྒྱུ་རེད་པས། བདེན་པར་འགྲོ་བ་དག་པའི་རྣལ་འབྱོར་ནི། རང་གི་སྙིང་གའི་ཆོས་འབྱུང་དམར་པོ་གྲུ་གསུམ་ཉིས་བརྩེགས་ཀྱི་ནང་དུ་ཟླ་བའི་དཀྱིལ་འཁོར་དབུས་སུ་བཾ་ཡིག་ཧཱུྃ་མཐིང་གིས་བསྐོར་བ་ལས་འོད་ཟེར་འཕྲོས་ཀྱིས་ཟེར་བ་དང་། རང་གི་བཾ་ཡིག་ཧཱུྃ་མཐིང་ལས་འོད་ཟེར་འཕྲོས་དཔག་ཏུ་མེད་པ་དེ་སེམས་ཅན་ཐམས་ཅད་ལ་ཕོག། སེམས་ཅན་ཐམས་ཅད་པའི་སྡིག་སྒྲིབ་སྦྱངས། སྣོད་ཐམས་ཅད་ཆོས་འབྱུང་དང་། བཅུད་ཐམས་ཅད་རྡོ་རྗེ་རྣལ་འབྱོར་མ་བྱས་སོང་དང་སངས་རྒྱས་སོང་དང་། ད་འགྲོ་བ་དག་པའི་རྣལ་འབྱོར་ཟེར་ཏེ། འོ་ཅི་བྱེད། བ་སྤུའི་སྒོ་ནས་ཕར་སོང་། རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག་པས་སྡིག་སྒྲིབ་ཐམས་ཅད་བག་ཆགས་དང་བཅས་པ་སྦྱངས། དེ་ཐམས་ཅད་རྡོ་རྗེ་རྣལ་འབྱོར་མར་གྱུར། ད་བརྒྱད་པ་དཔའ་བོ་དཔའ་མོས་བྱིན་གྱིས་བརླབས་པ་སོགས་ལ་གསུམ་ཡོད། ས་བཅད་གསུམ་ཡོད་པ་ཡིན་ཙང་། ད་དང་པོ་ལུས་དཀྱིལ་བསྒོམ་པ་དེ། ལུས་དཀྱིལ་ཟེར་ནི་རང་གི་སྙིང་གའི་ཆོས་འབྱུང་དམར་པོ། ཆོས་འབྱུང་ཟླ་གདན་དང་བཅས་པའི་ཆོས་འབྱུང་ཉིས་བརྩེགས་དབུས་ཀྱི། དབུས་དེ་ལ་བཾ་ཡིག་རོ། བཾ་ཡིག་དེ་ག་རེ་ཟེར། རང་གི་དཀྱིལ་དང་དཀྱིལ་ཐིག་གཏུམ་མོ་དང་སྙིང་གའི་ཐིག་ལེ་གཉིས་པོ་དེ་ཡི་གེ་བཾ་ལས་ཕར་ཆད། ཡི་གེ་བཾ། ཡི་གེ་བཾ་ལས་ཆད་སོང་དང་། རང་གི་རྡོ་རྗེ་གཏུམ་མོ་མེ་ཡོད་རེད་བ། སྙིང་གའི་མི་ཤིགས་པའི་ཐིག་ལེ་གཉིས་པོ་དེ་ཡི་གེ་བཾ་ལས་ཕར་ཆད། ཡི་གེ་སྙིང་ག་རྩ་འདབ་བཞི་ཡོད་རེད་བ། སྙིང་ག་ཕྱོགས་བཞི་རྩ་འདབ་བཞི། བཞི་དེ་ཡི་གེ་ཡ་ར་ལ་ཝ་བཞི་ལས་ཕར་ཆད། འོ་དེ་ལས་ཡོད། དེ་ནས་དབུས་དེ་ལ་དེ་ནས་ཅི་ཡོང་། འདི་རྡོ་རྗེ་རྣལ་འབྱོར་མ་བྱེད། སྙིང་ག་ཡ་ར་བཞི་ལས་སྙིང་པོ་རྣལ་འབྱོར་མ་བཞི། འོ་དེ་དེ་བྱས་སོང་ལ་དེ་རེད་བ། འོ་དེ་ཟེར་དགོས་རེད། དེ་ལུས་དཀྱིལ་ཟེར་བྱེད་ཡ། བཾ་ཡིག་འབྱུང་བ་བཞི་ཡི་བདག་ཉིད་ལས། ཇི་ཡོད་འབྱུང་བ་བཞི་ཡི་ས་བོན་ཡ་ར་ལ་ཝ་བཞི་ཟེར། འབྱུང་བ་སྙིང་ག་རྩ་འདབ་བཞི་གི་ངོ་བོ་དེ་ཡིན་པ་ལ་དེ་ལས་ཆད་ནས་དེ་ཡི་གེ་བཞིའི་རྣམ་པ་བྱས། དེ་ལས་དེ་ནི་སྙིང་པོ་རྣལ་འབྱོར་མ་རེད། སྙིང་ག་འདུན་པ་ལ་སོགས་ཕྱོགས་བཞི། ཡང་རྩ་འདབ་གནས་པ་ཡོངས་སུ་གྱུར་པ་ལ་དབུས་ནས་བརྩམས་ཏེ་ཟེར། ལག་དམར་སེར་པོ། ལྗང་ཁུ། ལག་དམར་ལྗང་ཁུ། དུང་སྐྱོང་མ་དམར་པོ། གཟུགས་ཅན་མ་སེར་མོ། མཁའ་འགྲོ་མ་དང་དེ་མཁའ་འགྲོ་མ་དེ་དཀར་པོ་བཞི་བྱས་སོང་དང་། དབུས་སུ་བཾ་ཡིག་གི་འདོད་ཆགས་ཐིག་ལེ་དང་བཅས་པ་རེད་བ། དབུས་སུ་དེ་བཾ་ཡིག་འདོད་ཆགས་ཐིག་ལེ་དང་བཅས་པ་ལ་ཤིན་ཏུ་ཕྲ་ཡོད། སེམས་ལ་དོར་བའི་དེ་ནི་གཅིག་ནུས་པ་ཞིག་ནུས་པ། སྙིང་གའི་ཐིག་ལེ་དཀར་པོ་དེ་རེད། གཏུམ་མོའི་མེ་དེ་རེད། ཐིག་ལེ། སྙིང་གའི་ཐིག་ལེ་གཉིས་པོ་དེ་ཟུང་འཇུག་ཟུང་དུ་འཇུག་པའི་དེ་ནི་རྡོ་རྗེ་རྣལ་འབྱོར་མ་ལ་བྱེད། རྣལ་འབྱོར་མའོ་སྟེ། དེ་ཡི་ཕྱི་རོལ་དུ་དེ་ནི་ལུས་ཀྱི་རྩ་ཚངས་ལ་སོགས་པ་གནས་ནས་ཀྱི་རྩ་ལས་རྩ་ཡིན་རྩ་རེ་རེ་ཡི་ལས་གསལ་ཏོ། དེ་ཡོངས་སུ་ཁྱབ་པ་ལས་དཔེར་ན་རྩ། རྩ་དེ་བས་འཇག་མ་དེ་ནི་རིས་ཆད། དེ་ཡོངས་སུ་ཁྱབ་པ་ལ་བརྟེན་ནས་དཔེར་ན་རྩ། རྩ་དང་ཁམས་གཉིས་ཀ་ཡོད་དེ་དཔེར་ན། རྒྱུ་མ་སྦྱང་བྱ་ཟེར་ནས་ར། དཔེར་ན་ཁམས་ལ་སྟོང་པ་མ་ཡིན། དེ་རྩ་རེ་རེ་ཡིན་པ་ལྟར་རྩ་འདི་གནས་ཀྱི་རྩ་ཆད། དེ་ཡོངས་སུ་ཁྱབ་པ་ལས་ཡི་གེ་ཡ་ར་ཡི་ཨོཾ་ཨོཾ་ཟེར་བ་དེ་རེད་དོ། དེ་སུ་ཨོཾ་དེ་སུ་གནས་ཏེ་དེ་ཡོངས་སུ་ཁྱབ་པ་གནས་ཀྱི་མ། ནི་ཤེས་བྱེད་བ་ཡ། དཔེར་ན་སྦྱང་ཡ་དེ་ལྷ་བཅས་ས་དེ་ཚོགས་མ་ཚད་དེ། རྩ་དང་ཁམས། རྩ་དང་ནང་ལོགས་ལ་ཁམས་སྐར་མ་ཡོད་ར་བ་དེ། དཔེར་ན་དཔེ་བཞག་ཡོང་ང་རང་ཚོ་འདི་ག་སོ། རྒྱུ་མ་ནང་ཁྲག་གང་ཡོད་ར་བ་དེ་སུ་ནམ་ཞིག་ནས་རྩ་གི་ཁོང་སྟོང་མེད་པ་ཁྲག་གང་ཡོད་དེ། དེ་འདྲའི་གྱི་རྣམ་པ་དེ་ཡིས་དེ་ནི་ཨོཾ་ཨོཾ་ཨོཾ་ཟེར་འདོད་པ་ཆེ། གནས་ནས་ཀྱི་རྩ་ཁ་ལ་ཆད་ཡོད་པ་རྩ་ལ་ཆད་ཡོད་པ་དེ་ཡོང་རེད་སོང་དང་། དེ་ཡི་དེ་རྩ་ངོ་བོ་རྩ་ཡིན་པ་ལ་ཡི་གེ་རེད་སོང་ལ་ཡི་གེ་དེ་ཡོངས་སུ་ཁྱབ་པ་ལ་དེ་ནི་གནས་ཀྱི་མ་ཟིན་རེད་སོང་དང་བ་དེ། ལུས་ཀྱི་ལྟེ་བ་དེ། རྩ་དང་ཁམས་ངོ་བོ་དབྱེར་མེད། ཁམས་ངོ་བོ་དབྱེར་མེད་ཟེར། རྩ་དང་ཁམས་ངོ་བོ་དབྱེར་མེད་ཟེར་འདུག་བ། དབྱིངས་སྐོར་དུ་གནས་པ། ཨོཾ་ཨོཾ་སོགས་ཀྱི་ཡང་ཡིག་འབྲུ་བཞི་རྣམ་པར་བསྒོམ་པར་བྱ། དེ་ཡོངས་སུ་ཁྱབ་པ་ལས་དེ་རབ་གཏུམ་མ་དང་གཏུམ་མོའི་མེ་དང་དེ་ནི་ག་ས། ཡོན་ཏན་མ་དང་སྣང་བྱེད་མ་དང་དཔའ་བོ་བློ་ཆེན་མ་དང་ཁ་བ་རི་ལང་ཀ་དབང་ཕྱུག་མ་ཤིང་འབྲས་མ་སྟེ་ཐུགས་ཀྱི་དཔའ་མོ་ཆེ་རེད། ད་ས་སྲུང་མ་དང་འཇིགས་བྱེད་ཆེན་མོ་དང་རླུང་ཤུགས་མ་དང་ཚངས་སྲུང་མ་དང་སྔོ་སངས་ལྷ་མོ་དང་རབ་གཏུམ་མ་དང་རྟ་ནག་མ་དང་བྱ་གདོང་མ་སྟེ་གསུང་གི་དཔའ་མོ་ཆེ། འཁོར་ལོའི་ཤུགས་ཅན་མ་དང་དུང་སྐྱོང་མ་དང་ཚངས་སྲུང་མ་དང་འཁོར་ལོའི་གོ་ཆ་མ་དང་ཤིན་ཏུ་དཔའ་མོ་དང་རྟ་ཆེན་མ། འཁོར་ལོའི་རྒྱལ་མོ་བརྩོན་འགྲུས་ཆེན་མོ་སྟེ་སྐུ་ཡི་རིགས་ཀྱི་དཔའ་མོ་བརྒྱད་རྣམས་སུ་གྱུར་པ་དེ་སོང་ཙང་། བ་དེ་དཔའ་བོ་24་དེ་དཔའ་མོ་24། ཕྱི་རོལ་གྱི་པཱ་ལི་ར་བུ་མོ་ལ་སོགས་པ་གནས་24་དང་ངོ་བོ་དབྱེར་མེད་ཡིན་ཙང་དེ་ཀོ་ཙམ་གནས་ས་གནས་དེ་ཡང་། དེ་ན་བཞུགས་པའི་ལྷ་མོ་དེ་ཡང་དེ་ཕྱི་24་ན་ཡོད་པའི་དཔའ་བོ་དང་དཔའ་མོ་དངོས་ཡིན་ཙང་རང་གི་རྩ་ཁམས་དང་ངོ་བོ་དབྱེར་མེད་ཡིན་ཙང་བ་དེ་ཟུང་འཇུག་ཏུ་སྒོམ་དགོས། མཁའ་ལ་སོགས་པའི་རྩ་བརྒྱད་ཡོད་ར། དེ་བརྒྱད་པོ་ཧོཾ་ཧོཾ་ལ་ཕཊ་ཕཊ་ཟེར་ཡ་དེ་ཡོད་ར། བརྒྱད་པོ་དེ་ཡོངས་སུ་ཁྱབ་པ་ལས་ཁྭ་གདོང་མ་འུག་གདོང་མ་བ་དེ་སྙིང་ག་ལ་སྒོམ་དགོས་ར། ཡང་ཁྱི་གདོང་མ་ཕག་གདོང་མ་གཤིན་རྗེ་བརྟན་མ་གཤིན་རྗེ་ཕོ་ཉ་མ་གཤིན་རྗེ་འཇོམས་མ་གཤིན་རྗེ་མཆེ་བ་མ་དེ་དགུ་ཚང་མ་བརྒྱད་ཡ་ཟེར་ར། དེ་ལྷ་མོ་བརྒྱད་དེ་ཆོ། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་རྣམ་པ་ཅན་ནི་ཆ་བཅུག་རེད། ཐམས་ཅད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་རྣམ་པ་དེ་ཀ་ཡོངས་སུ་རྫོགས་པའོ་ཟེར། འདི་ནི་ལུས་ཀྱི། འདི་ནི་ལུགས་འདི་ཡི་ཟབ་གནད་ཐུན་མོང་མ་ཡིན་པ་མན་ངག་མཐར་ཐུག་པ་ཡི། ཡིག་ཆ་རྙིང་པ་རྣམས་སུ་ཚ་བོན་ཙམ་ལས་མི་གསལ་ཡང་བླ་མའི་ཞལ་ཤེས་ཀྱི་མན་ངག་ལ་བརྟེན་ནས་ཤིན་ཏུ་གོ་བདེ་བར་བཀོད་པ་ཡིན་པས་གཅེས་པར་བཟུང་ཞིང་ཟེར་ཏེ། རྩ་ཁམས་ལ་དངོས་ཀྱི་མ་རེད་མ་རེད་བཀོད་དོ། རྩ་དང་ཁམས་ཡོངས་སུ་ཁྱབ་པ་ལ་བ་དེ་ཡིན་ཙང་། གཉིས་པ་ཡེ་ཤེས་པ་བཀུག་སྟེ་ཕོ་ཉ་གཏོང་ཚུལ་བ་ནི་འབར་བའི་ཕྱག་རྒྱ་ཕཊ་ཡིན་ཟེར། ད་ཅི་བར་རང་གི་ཐུགས་ཀ་བ་ཡི་ལས་འོད་ཟེར་འཕྲོས་སྨིན་མཚམས་ནས་ཐོན་ནས་ཕྱོགས་བཅུའི་ཕྱོགས་མཐར་སོང་བས་ཕྱོགས་བཅུའི་དེ་བཞིན་གཤེགས་པ་དང་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་རྣམ་པ་ཅན་དང་། དེ་ཛཿ་ཧཱུྃ་བཾ་ཧོཿ་ཟེར་བསྐུལ་རྒྱུ་ཅི་ནས་བྱེད། པད་སྐོར་བྱེད། པད་སྐོར་ཕྱག་རྒྱ་ཕྱེད་པའི་དབང་ཡོད་པ་ཞིག་ལྷག་ཏུ་ཆོས་དང་རྣམ་པ་དང་རྣལ་འབྱོར་ངའོ། མི་ནི་བྱེད་ཐམས་ཅད་ནི་ད་ངའོ་ཟེར་དེ་གསུངས་པ་ཅིག་ད་གསུམ་པ་གོ་ཆ་བགོ་བ། གོ་ཆ་བགོ་བ་དེ་ད་ལྟ་བྱེད་དགོས་ཡ་ཡིན་བ། ད་ཡོད་སུ་དེ་བཞག་དེ་གོ་ཆ་བགོ་བ་ལས་བཞག་ད་དེ། དེ་ནི་དབང་ཚང་མའི་སྒྲར་སྣང་བ། སེམས་ལ་རྣམ་རྟོག་དྲན་ཚད་གང་ག་བདེ་སྟོང་དབྱེར་མེད་ཀྱི་ཁྱབ་པ། ཨོ་དེ། འགྲོ་དག་པའི་རྣལ་འབྱོར་དེ་ཁོ་ལ་བ་དེ། དེ་རེད། ད། ལུས་དཀྱིལ་དེ་ལུས་དཀྱིལ་གྱི་འགྲོ་བ་ལུས་དཀྱིལ་གནས་ཚང་དང་། ནང་གི་རྟ་གང་སོགས་ཀྱང་ལྷར་གསལ་ཏེ་འཁོར་འདས་ཆོས་ཀུན་ཕོ་ཉ་མཉམ་སོང་གི་ངོ་བོ་དེ་ལ་སྔགས་ཡིག་གོ་དགོས་པས་ཕྱི་ནང་གི་དབྱེ་བ་མེད་པར་ཞུ། འོ་དེ་དེ་རེད། འོ་དེ་མ་འདས་ཀྱང་ཆོས་སྐོར། སྤྲུལ་པའི་འཁོར་ལོ་སྔགས་འཁོར་ལ་རྩེ་གཅིག་བསྒོམས་པས་ངང་ཡུལ་འདས་པ་ན་ཞར་བྱུང་རྫོགས་རིམ་ཕོ་ཉ་སོང་དེ་ཡོང་ཡ་ཡོད་ད་དེ་ད། འོ་དེ་ད་དེ་དེ་ཡན་ཆད། ད་དེ་ད་འདི་བྱས་ད་ད་དེ་རེད། འོ། སེམས་ཤེས་ཡ་དེ་ས་གོང་དུ་བྱས། དེ་བྱས། འོ་ད་ད་རེད་ད་དེ་ད་ད། འོ། སང་ཉིན་དེ་ག་རང་དེ་ཅི་བྱེད་རེད་བ། དེ་ནས་བདག་དང་གང་བྱེད་པ་དེ་ཙམ་གྱིས་དེ་ནི་ཕྱག་ལེན་ལ་འདེབས་པ་ཅི་བྱུང་ནས་བཀའ་དྲིན་སྐྱོང་རོགས་མཛོད། བདག་གིས་དེ་ནས་ཚོགས་པའི། ཡོད། འོ་དེ་ནང་བཞིན་ཡིན། འོ་དེ་ནས་འོ་ཡ་ན་ཁ་ཅིག་བལྟས་ང་དེ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་བྱིན་རླབས་ཀྱི་མཐུ་ཡིན་པ་དེ་ཧ་གོ་ནས། འོ་དེ་ནས་ད་ལྟ་རྗེ་བཙུན་རྣལ་འབྱོར་མ་དེ་རུ་སྐྱེས་པ་ཡི་ཤོག། དེ་ནི་ཁྱེད་རང་ཚོ་པས་ང་ལ་དེ་འདྲ་བ་ཞུས། ཨོ་དེ་ཨོ་དེ་ནི་ཁོ་རང་ཚོ་དད་པ་བྱས་ནས་ཨོ་དེ་ནི་ཆོས་གསུངས། ཆོས་གསུངས་པ་ལ་ཆོས་ཀྱི་སྒོ་གདམས་ངག་གི་སྒོ་ཨོ་དལ་འབྱོར་གྱི་མི་ལུས་ཨོ་ལ་ཕར་བཀོད། ཨོ་དེ་ག་ནང་དུ་དབང་ཞུས། དམ་ཚིག་སྡོམ་པ་ཚུལ་བཞིན་དུ་སྲུང་བ་ལ་བརྟེན་ཏེ་རྗེ་བཙུན་ནི་རིགས་ལྡན་ཆེན་མོ་རིང་ལམ་གྱི་རིམ་པ་ཐམས་ཅད་ཉམས་སུ་ལེན་ཏེ་ནི་སངས་རྒྱས་སོང་བསམ། རྒྱས་ཤིང་རྒྱས་པ་བྱས་ན། ཨོ་དེ་ག་ནང་བཞིན་ཡོད་རྟགས་ལས་སོ། ཨོ་ཡོད་རྟགས་ལས་བྱས། ཡོད་རྟགས་ལས་དེ་ག་ས་འོད་གསལ་དེ་ཚ་ཡི་རྣམ་པ། ཨོ་ཚ་ཡི་ཞེ་དྲག་ཚ་འོང་དུས་ཚ་ཡི་རྣམ་པ་ཡོང་དུས་ཁོ་རང་ལ་བདེ་བ་ལུས་ལ་བདེ་བ་སྐྱེ་ཡོང་དུས་ཨང་དེ་འདྲ་ཡོད་དེ་ག་འདྲ་ཡིན་ན་སྔར་མེད་པ་འདི་འདྲ་བདེ་བ་ཡིན་ན་ག་རེ་ཡིན་ན་བསམ་ཡ་བལྟས་ཡོང་དུས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་ཐབས་ཡོད་པ་ཞུས། དེ་ནས་དད་པ་བྱས། ཨོ་དེ་འདྲ་ཞིག་ཞུས་ཟིན། ཡོད་རྟགས་ཐམས་ཅད་དེ་ནི་ག་ས་གནས་ཡུལ་དྲང་ངེས་ཐམས་ཅད། དེ་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མས་བཀོད། ཨོ་དེ་ག་ནང་བཞིན་ཡོད་རྟགས། བདེ་འགྲོ། ཨོ་དེ་ནས་དེ་བྱས། ཨོ་ཕར་རྒྱས་ཤིང་རྒྱས་པ་བྱས་ན་དེ་འདྲ་བྱས། དེ་ནས་ཡང་ང་རང་ཚོ་ངོ་ཤེས་པ་དེ་ནི་པའི་དགོན་པ་ཁུ་བྱུག་དེ་ཚོ་ནི་དང་པོ་ས་གཞི་སྡུག་ཅག་དེ་ཚོ་ས་གཞི་དེ་ཚོ་པའི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མས་ཕར་བྱས། དེ་ནས་ལུང་པ་དེ་ན་མི་ངོ་ཤེས་པ་དེ་ཚོ་གང་ག་རང་ལ་དད་པ་བྱས་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ངོ་ཤེས་པ་བྱས་དད་པ་བྱས། ཨོ་དེ་ལ་ཆོས་བཤད། ཨོ་སངས་རྒྱས་པ། ཨོ་འཛམ་བུ་གླིང་གང་ག་ཨོ་ཐམས་ཅད་པ་རེ་རེ་གི་ལབ་པ་ཡིན། དེ་མཐར་དེ་ནི་ཨོ་གང་ག་བས་སེམས་ཅན་གཅིག་ཀྱང་མ་ལུས་པ་སེམས་ཐམས་ཅད་དེ་རེད་སོང་ནས་དགའ་བ་དགོངས། ད་འདི་སོང་ཡིན་སངས་རྒྱས་ནས་སེམས་ཅན་ཐམས་ཅད་སངས་རྒྱས་བསམ་པ་གཏོང་ཡག་དེ་ད་རེས་འགྲོ་སོང་། རང་ང་རང་ཚོ་ཁོམ་པ་ནང་གཅིག་བསྡད་དགོས་པ་སང་སང་སང་རེད་དྲན་དྲན་ནས་ཡང་ཚང་སོང་འདི་འདྲའི་ཁོམ་པ་ཡག་པོ་ཚུར་ད་རེད་ད་འགྲོ་ཟེར་ཟེར་གི་རེད་བ། དེ་ནང་བཞིན་ད་ང་རང་ཚོ་དང་པོ་ཐོག་མ་མེད་ནས་ལྷ་འདོད་དུས་སུ་སེམས་ཅན་ནས་སེམས་ཅན་བྱེད་ཀྱི་ཡིན་ཟེར་ཐག་བཅད་ཁས་ལེན་པ་རེད་བ། ད་ཁས་ལེན་པ་དང་ད་རེས་འགྲོ་སོང་ལ་དགའ་བ་དགོངས། ཨོ་དེ་དགོངས། ཨོ་དེ་ནས་སེམས་ཅན་ཐམས་ཅད་དུ་སངས་རྒྱས་པ་དེ་དེ་ནས། བྱ་ནམ་མཁའ་ལ་ལྡིང་བ་ནང་བཞིན་བྱས་ནས་དེ་ནི་དག་པའི་མཁའ་སྤྱོད་ལ་གཤེགས་སོང་བསམ། འོ་དེ་དེ་འགྲོ་བ་དག་པའི་རྣལ་འབྱོར་དེ་རེད། ད་དེ་ནས་དཔའ་བོ་དཔའ་མོ་བྱིན་གྱིས་བརླབས་ཟེར་ཡ་དེ་ག་རེ་ཟེར། ཡེ་ཤེས་པ་སྤྱན་དྲངས་ཡ། ཡེ་ཤེས་པ་སྤྱན་དྲངས་ཡ་དེ་ལ་དེ་དེ་ནས་ང་རང་ཚོ་དེ་ཟེར་ཡོད་པ་ཕོ་ཉ་སོང་ཟེར་བ་ཟེར་གི། ཕོ་ཉ་སོང་ཟེར་ཡ། ཕོ་ཉ་སོང་ཟེར་ཕྱི་ཡི་ཕོ་ཉ་དེ་ལས་རབ་འབྲིང་ཐ་གསུམ་ཡོད། ཕྱི་ཡི་ཕོ་ཉ་རབ་འབྲིང་ཐ་གསུམ་དེ་ག་རེ་ཟེར། སྤྱིར་བཏང་ཕོ་ཉ་ཕོ་ཉ་ཟེར་ཡ་ག་རེ་ཟེར་ན། ལམ་མྱུར་དུ་རྒྱུད་ལ་སྐྱེ་བར་བྱེད་པའི། བང་ཆེན་བཏང་ཡ་དེ་ཟེར་བ་ཟེར་ན། ང་རང་ཚོ་འདི་དཔེ་རྒྱལ་པོ་གཅིག་གིས་དཔེ་ཁ་ཚ་དེ་དམག་ནང་དུ་ཚུར་བསྐུལ་དགོས་ཡོད་ན་དེ་བང་ཆེན་བཏང་ནས་ཤོག་ཟེར་ཡ་དེ་སྐད་གཏོང་དགོས་རེད་བ། དེ་ནང་བཞིན་བང་ཆེན་ཟེར་ལམ་མྱུར་དུ་རྒྱུད་ལ་སྐྱེ་བར་བྱེད་པའི་ལོ་དེ་ཟེར་ལ་བརྡ་རྟགས་གཉིས་སུ་དེ་ལ་ཕོ་ཉ་ཨང་ཟེར་བ་ཟེར་ན་དེ་དང་འདྲ་བ་དེ་ནི་ཕྱི་ཡི་ཕོ་ཉ་མ་ཟེར་ཡ་དེ་དེ་ལ་ཟེར་བ། ཕྱི་ཡི་ཕོ་ཉ་རབ་འབྲིང་ཐ་གསུམ་དེ། ལྷན་སྐྱེས་ཀྱི་ཕོ་ཉ་མ། དེ་རབ་སྟེ། ལྷན་སྐྱེས་ཀྱི་ཕོ་ཉ་མ་ཟེར་ཡ་ག་རེ་སོང་སངས་རྒྱས་ཚར་མཁན། སངས་རྒྱས་ཚར་བ་དེ་ནི་རྗེ་བཙུན་ནི་རྡོ་རྗེ་རྣལ་འབྱོར་མ་འོག་མིན་ཞིང་ན་བཞུགས་པ་དེ་ལ་ལྷན་སྐྱེས་ཀྱི་ཕོ་ཉ། ཕོ་ཉ་རབ་སྟེ། རབ་སྟེ། ཨོ་དེ་ནས་ཕོ་ཉ་འབྲིང་དེ་ཞིང་ཡུལ་28་ན་ཡོད་པའི་དེ་ནི་དེ་སང་གནས་ཡུལ་28་ན་ཡོད་པའི་དེ་ནི་མཁའ་འགྲོ་དེ་ཚོ། དངོས་གནས་བྱས་ན་ག་ས་ལམ་གྱི་དབང་དུ་བྱས་ན་འདི་ལམ་པས་ག་ས་སངས་རྒྱས་མ་ཚར་བ་དེ་ནས་ས་དང་པོ་གཉིས་པ་བ་དེ་ཚོ་ལ་གནས་པའི་དེ་ནས་མཁའ་འགྲོ་མ་བ་དེ་རེད་བ། ས་དང་པོ་གཉིས་པ་དེ་ས་10་པ་བར་དུ་གནས་པའི་མཁའ་འགྲོ་མ་ཡོད་རེད་བ། དེ་ཚོ་ཡུལ་20་ན་ཡོད་བཞུགས་པའི་དེ་ཚོ་ལ་དེ་ནས་ཕོ་ཉ་འབྲིང་ཟེར། འོ་དེ་ནས་གཞན་ལམ་ལ་མི་ཆད་ཞུགས་ནས་ཚོགས་ལམ་ལ་གཞན་ལམ་ལ་ཞུགས་པའི་དེ་ནས་རྣལ་འབྱོར་མ་འོ་དེ་ག་ས་ད་བུད་མེད་ཀྱི་རིགས་ཧ་ལ་ཞུགས་ནས། འོ་ད་ཧ་ལས་ཞུ་དབང་བསྐུར་ཞེས་དེ་དགོངས་ནས་དེ་ནས་ཚོགས་ལམ་གཞན་ལམ་ཚོགས་ལམ་མ་ཐོབ་པ་རུ་དེ་དེ་ཡོད་རེད་བ། དེ་ཚོ་གང་ག་ཕོ་ཉ་ཐ་མ་བྱས། འོ་ཕོ་ཉ་ཐ་མ་བྱས། འོ་དེ་བྱས། འོ་དེ་དེ་ཕོ་ཉ་བྱས། དེ་དང་ཕོ་ཉ་ཐ་མ་དེ་ལ་ཡང་ཕལ་པ་དེ་བཞག་ཡོད་ན་སེམས་ཅན་ཐམས་ཅད་ལས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མར་བཀོད་ལས་བཞེངས་སོང་བ། འོ་དེ་ཚོ་ཡང་ཕོ་ཉ་ཐ་མ་ལས་བཀོད་འདི་བཞག་ཆོག་གི་རེད། འོ་དེ། མེད་པ་བྱས་ནས་འོ་དེ་བྱས། ཕྱིའི་ཕོ་ཉ་རབ་འབྲིང་ཐ་གསུམ་དེ། ད་དེ་བཞིན་དྲངས་ནས་ནང་གི་ཕོ་ཉ་གསུམ་ལ་མ་བརྩི་དགོས་རེད། ད་ནང་གི་ཕོ་ཉ་གསུམ་དེ་ག་རེ་ཟེར་དཔེ་སྙིང་ག་རྩ་འདབ་བརྒྱད་རྩ་དབུ་མ་དེ། གཏུམ་མོ་མེ་ཡོད་རེད་བ། རྩ་དབུ་མ་ནང་ལོགས་ལ་གཏུམ་མོ་མེ་དེ། ནང་གི་ཕོ་ཉ་གཙོ་བོ་དེ་རབ་དེ། དེ་ནས་སྙིང་ག་རྩ་བརྒྱད་རྩ་འདབ་བརྒྱད་དེ་དབུ་མ་གནས་ས་དེ་འབྲིང་དེ་འབྲིང་། ཕོ་ཉ་འབྲིང་ཟེར་གི་རེད། དེ་ནས་ཡུལ་24་གནས་ནས་རྩ་ཡོད་ར་བང་ར་ཡུལ་གནས་24་གི་རྩ་24་ཡོད་ར་དབང་པོའི་སྒོ་ལ་སོགས་པ་དེ་ཚོ་ལ་རྒྱུ་ཡ་དེ་རྩ་དེ་ལ་ཕོ་ཉ་ག་ཚོད་རེད། ཐ་མ་དེ་བྱས་པ་དེ། དེ་དང་དེ་ག་རེ་རེད་ཟེར་ན་བྱིན་གྱིས་བརླབས་སྟངས་ག་རེ་ཟེར་ན། ཡུལ་ནས་ག་ཕྱི་ཡི་ཕོ་ཉ་ཚོ་སྤྱན་དྲངས་ནས་རང་གི་ལུས་ལ་སྤྱན་དྲངས་ནས་རང་གི་ལུས་ཕོ་ཉ་སོང་སྟེ་བྱིན་གྱིས་བརླབས་ལས་རུང་བྱས་བྱིན་གྱིས་བརླབས། བྱིན་གྱིས་བརླབས་ནས་དེ་ནི་མ་ཐུབ་དེ་ག་རེ་ཡོད་རེད་ཟེར་མ་འོངས་པ་ན་དེ། ཡུལ་24་གནས་ག་ཚོད་རྩ། ཁམས་24་རྩ་24་རེད་བ། དེ་ན་དབང་པོའི་སྒོ་ནས་རྒྱུ་བའི་རླུང་ཐམས་ཅད་ཡར་དབུ་མ་ལ་ཞུགས་ནས་དེ་ནས་སྙིང་ག་དང་དཀྱིལ་ལ་ཐིམ་པ་ལ་བརྟེན་ནས་དེ་ནི། དངོས་གནས་དྲང་གནས་ཀྱི་གསང་བའི་མཁའ་སྤྱོད་དུ་རྣལ་འབྱོར་མ། འོ་དེ་ནི་ལམ་གྱི་མཁའ་སྤྱོད་དངོས་སུ་རང་ལས་དེ་ནི་མཁའ་འགྲོ་མ་དེ་དངོས་སུ་དེ་ད་ལྟ་རྣལ་འབྱོར་མ། འོ་དེ་ནི་འོད་གསལ་རྟེན་ཅིང་འབྲེལ་བར་འོད་གསལ་དེ་འཆར་ཐུབ་ཀྱི་ཡོད་རེད། འོ་ཁོ་ལ་བརྟེན་ནས་འོ་དེ་ན་ཕོ་ཉ་དེ་ཚིག་གི་ཡོད་རེད། ད་དེ་སད་པར་བྱ་བ་ལ་དང་པོ་དེ་ནི། སྤྱན་དྲངས་ཏེ། དེ་སྤྱན་དྲངས་ཡ་དེ་ཕྱི་ཡི་ཕོ་ཉ་རྣམ་པ་སྤྱན་དྲངས། འོ་དེ། ད་དྲངས་སྟངས་ག་འདྲ་རེད་སོང་། འོ། སྔགས་དང་ཕྱག་རྒྱ། འོ་ཏིང་ངེ་འཛིན་གསུམ་གྱིས་དྲངས་དགོས། ཕྱག་རྒྱ་ཟེར་ད་ད་འདྲ་འདི་རེད་བ། འདི་བྱེད་ཡ་དེ་བྱེད། འདི་འདྲ། འོ་འདི་མ་ཐར་ཁོ་ཐ་ཐ་དེ་ནི་འདི་འདྲ་སོ་གཡས་གསུམ་བལྟས་ཟིན། འོ་ཟིན་ནས་དེ་ནི་འདི་འདྲ་བྱས་ན་གི་འདྲ་སོ་འབར་བའི་ཕྱག་རྒྱ། ཕྱག་རྒྱ་དེ་ཚོ་ངོ་སྲིད་ཅན་གྱི་ཕྱག་རྒྱ་ཟེར་གི་ཡོད་རེད། འོ་འདི་ཡི་ཕྱག་རྒྱ་དེ་ལ་མཛོ་ལ་ཟེར་ནས་ཡོད་རེད། མཛོ་ལ་ཟེར་མཁན་ནི་འབར་བ་རེད་ཁོ་གོ། དེ་ནི་འབར་བའི་ཕྱག་རྒྱ་རྗེ་རིན་པོ་ཆེ་འབར་བའི་ཕྱག་རྒྱ་ཟེར་མི་བཏགས་རེད། འོ་དེ་འབར་བའི་ཕྱག་རྒྱ་ག་རེ་ཟེར་ན་འདི་འདྲ་བྱས་ནས་འདི་གའི་ཟེ་མོ་གཉིས་བྱས་ནས་ཡོངས་ཀྱི་བང་ཁ་ཚན་པ་རེད། འདི་འདྲ་བྱས་ནས་རྡོ་རྗེ་སྐྱིལ་ཀྲུང་ཚན་པ་རེད། འདི་འདི་འདྲ་རྩ་མདོ་བཞི་དུ་ཡོད་ནས་རྩ་འབར་བ་ཚན་གྱི་ཡོད་རེད། འོ་འདི་འདྲ་བྱས་ནས་འབར་བའི་ཕྱག་རྒྱ་དེ་རེད། དེ་དང་དེ་བྱས་པ་ལ་བརྟེན་ནས་ཕྱག་རྒྱ་དེ་བྱས། དེ་ནས་སྔགས་དེ་བརྗོད། ཨོཾ་ཕཊ་ཡོད་ཟེར་ན་དེ་ཕཊ་ཡོད། ཨོཾ་ཡོད་ག་ས་ཨུ་དང་ཕཊ་མ་སོང་ཡོད། ཨོཾ་མ་སོང་ཡོད་ཡིན་པར་བ། འོ་དེ་ཡི་གེ་གསུམ་གྱི་སྒྲ་ནང་བརྗོད་པ་ནང་བཞིན་པ་ཕཊ་ཡོད་ཟེར་བལྟས་པས་ཡིན་རིགས་སུ་བྱུང་། འོ་མི་དེ་བྱས་ཕཊ་ཡོད། འོ་དེ་ཞིག་བརྗོད། འོ་ཆེ་ཆུང་དེ་བྱ་རོག་སྤྲུག་ནས་ཞིག་བརྗོད་དགོས། འོ་དེ་དཔེར་ན་ཚོགས་ཡོད་ཚོགས་ལས་ཆེན་པོ་འདི་ཡིན་ན། ག་རེ། བླ་མ་གསུམ་དེ་གཞན་གསུམ་མི་གསུང་བ་ངས་ས་ཅི་ཡོད་རེད། ས་ཅི་ཟེར་ཕཊ་ཡོད་དེ་དབང་རྫས་ཀྱི་དེ་ཟབ་མོ་བཀོད་ཡ་ཅི་ཡོད་རེད། ཡང་དབང་རྫས་ཀྱི་ཕཊ་ཡོད་ཟེར་དེ་ཡིན་མིན་སུ་བཀོད་ཡ་ཡོད་རེད་ནི་ཡོད་རེད། ད་གང་ག་ཕཊ་ཡོད་ཟེར་གི་མ་རེད། ཚོགས་ཆུང་ན་ཡིན་ན་གང་ག་ཕཊ་ཡོད་ཟེར་ན་མི་ཧེ་ར་རྒྱ་ངན་ཟེར་འདྲ་ཆགས་ནས་སྙིང་རྗེ་པོ་ཡོད་མ་རེད་བ། ད་བླ་མ་དང་པོ་དགོངས་ཆེན་བླ་མ་ཕཊ་ཡོད་དེ་ནི་དབང་རྫས་དེ་མགོ་སྐོར་བྱེད་དགོས། དེ་དབང་རྫས་ཕཊ་ཡོད་ཟེར་ན་དེ་སང་ཟེར་གི་འདུག་བ། དེ་ཟེར་ན་འགྲིག་འགྲིག་གི་རེད། དབང་རྫས་ཟེར་ན་གཞན་ཚོ་མ་ཟེར་ན་འགྲིག་གི་ཡོད་རེད། ཡོད་ཚོ་ག་ལ་དེ་འདྲ་བྱེད་ཀྱི་ཡོད་ཟེར་ན་དེ་གང་ག་ཕཊ་ཡོད་ཟེར་འདྲ་ཅང་ནི་ད་ལྟ་སྙིང་རྗེ་པོ་ཡོད་མ་རེད། ཁྱེད་རང་ཤག་རོགས་སོ་སོ་ན་ཡིན་ན་ཞིག་བྱེད་དགོས་རེད་བ། རྐང་པ་དེ་ཚོ་རྐང་པ་གཡས་པའི་མཐེ་བོང་གཡོན་པའི་མཐེ་བོང་གཉིས་བ་དེ་འདྲ་བྱས་ན་ཡག་པོ་ཡོད་རེད། ཤག་རོགས་སོ་སོ་ཤག་ན་ཡིན་ན། སྤྱི་ཚོགས་ཕ་ཤི་ནས་དེ་ནི་འདི་འདྲ་རྐང་པ་གཡས་པའི་མཐེ་བོང་དེ་རྐང་པ་གཡོན་པའི་མཐེ་བོང་མ་ནི་དེ་འདྲ་འདི་འདྲ་ཟེར་ཟེར་དེ་ཕཊ་ཡོད་ཟེར་དགོས་རེད། ཨོ་ཡ། དེ་བྱས་དེ་དེ་ཟེར་ཏེ། ག་རེ་ཟེར་གི་ཡོད་རེད་ཟེར། དམ་ཚིག་རྒྱལ་བ་རྡོ་རྗེ་འཆང་གི་དམ་ཚིག་འདི་ལ་བརྗོད་པ་ལ་བརྟེན་ནས་དེ་ནི་ཕྱག་རྒྱ་དང་སྔགས་དང་ཏིང་ངེ་འཛིན་སོགས་བརྗོད་པ་ལ་བརྟེན་ནས་མ་ཕེབས་ན་མཁའ་འགྲོ་མ་དེ་ཚོས་ཁྱེད་རང་ཚོ་དབུ་གས་ཀྱི་རེད་ད་ཟེར། འོ་དེ་དེ་ཟེར་བ་ངེས་པར་དུ་ཕེབས་དགོས་ཀྱི་རེད། འོ་དེ་དེ་དེ་བྱས། དེ་བས་བྱས་ཚར་དུས་དེ་ནི་མདའ་ཟེར་དུས། མེ་ད་འདི་ཕྱིའི་རྣལ་འབྱོར་མ་ནང་གི་རྣལ་འབྱོར་མ་དེ་ཚོ་གང་ག་ས་གཞི་བར་སྣང་ཐམས་ཅད་པའི་འོག་ལས་ཡོང་ནས་སྨུག་པ་རྒྱུ་བ་ནང་བཞིན། བར་ནུས་སྤྲིན་རྒྱུ་བ་ནང་བཞིན། མ་ནམ་མཁའ་ལས་མར་ཆར་འབབ་པ་ནང་བཞིན། ཨོ་ཡ་དེ་འདྲ་ཟིན་པས་དམག་གི་སུ་ཕྱིན་བྱས་པ་ལུང་པ་ཡ་ཁ་ནས་ཡོང་བ་ནི་དེ་མཐར་གཅིག་ལ་གཅིག་འཐེན་ནས་དེ་ཆ་ཚང་གཅིག་ལ་འཐེན། རྡོ་རྗེ་ར་བ་མེ་རི་ལ་དུ་སྲེག་དང་བཅས་པ་ཆ་ཚང་གཅིག་ལ་འཐེན། བ་དེ་མདའ་སུ་རང་གི་ཨོ་ཡི་སུ་ག་ས་ལས་སུ་ཉན་གྱི་མ་ཡོད། ཨོ་ཐུ་ཨོ་ཐུ་བ་དང་ནི་རྩི་མེ་ཏོག་མི་རྩི་བ་ནང་བཞིན་མདའ། མདའ་སུ་འགུགས་པར་བ། ལྕགས་ཀྱི་ལྕགས་ཀྱི་ས་ཀྱང་མདའ། ད་རང་ཧོང་ཟེར་ནི་ཞགས་པའི་གི་དེ་ཞགས་པའི་ཞགས་པ་རེད་བ། ཞགས་པ་གི་ཟེར་ནི་ཧོང་ཟེར་ནི་འདྲ་ཞིག་ཡོད་རེད་ང་རང་ཚོ། དེ་ནས་བ་མོ་ཟེར་ནི་ལྕགས་སྒྲོག་རེད་བ། ནི་འདྲ་ཞིག་ཟེར་འདུག་ཡ། མ། ད་ནི་ཧོ་ཟེར་ནི་དྲིལ་བུ་ཡིན་པ་རེད། ད་ནི་རྗེས་སུ་རྗེས་སུ་ནི་རྗེས་སུ་འདི་ཤུ་བའི་ཞགས་པའི་ཚིག་གོ་ལྟ་བུ་རེད་བ། ཁ་ཤས་ཀྱིས་མདའ། ཧོང་། འབངས། ཟེར་བ་ཧོ་ཟེར་ཧོ་ཟེར་མཁན་ཤེས་ཡོད་རེད། དེ་བ་ཡོད་ཡོད་ཡོད་རེད་ད། ཁ་ཤས་ཀྱིས་མདའ་ཟེར། ཧོང་། འབངས། ཧོ་ཟེར་ནས་ཟེར། ཨོ་ཡ་དེ་བ་དེ་བྱེད་ཉེ་བ་ཡོད་རེད། ཨོ་དེ་བ་རྒྱུད་ལ་ཤེས་ཡོད་རེད། ད་ང་རང་ཚོ་འདི་དེ་བྱས་མ་རེད། མདའ་ཟེར་འདི་བྱས་དེ་བོ་འདི་ན་བཅུག་མདའ། ཧོང་ཟེར་ནི་འདི་བཞག་འདི་གང་བཞག་འབངས་ཟེར་ནི་འདི་རེད་ཟེར། ཧོ་ཟེར་ནི་ཇི་ལྟར་བྱས། ཨ་རེད། མ་གཅིག་གཅིག་པུ་དེ་བྱས་ན་ཆོག་རེད། སྤྱན་རས་ལ་དེ་འདྲ་བྱེད་པ་རེད། མདའ། ཧོང་། འབངས། ཧོ། ཟེར་བྱེད་ཡ་ཅིག་ཡོད་རེད། ཨོ་དེ། དེ་ཅི་བྱེད་ཀྱི་ཡོད། ད་མདའ་ཧོང་འབངས་ཧོ་ཟེར་དགུ་བཅུ་གཅིག་གཉིས་སོང་ཟེར་བྱས། འདི་བྱས་ཚར་དུས། དམ་ཚིག་པ་དེ་ཆུ་དང་འོ་མ་འདྲེས་པ་ནང་བཞིན་དབྱེར་མེད་དུ་རྗེས་ཀྱི་ཆོས་སུ་བཏང་། ད་དེ་ལྷ་ཡང་དེ་ནས་དབང་བསྐུར་བ། དབང་བསྐུར་ཞིག་ཡོད་རེད་བ། དབང་བསྐུར་བ་ཡིན་ཙང་དེ་ནས་ཡང་ཕན་ཡོན་དེ་དེ་དབང་ལྷག་དེ་དཔལ་འཁོར་ལོ་དེ་བརྟན་པ་བརྟན་པ་བྱས་པ་ཞེས་དང་དེ་ནས་ཁ་ཤས་ཀྱི་བུམ་པ་དང་ཁ་ཤས་གདུགས་དང་བཅས་ཏེ་དེ་ནས་ཁོ་ཚོ་དབང་བསྐུར་བ་ནང་བཞིན་དབང་བསྐུར་སོང་ཙང་དབང་བསྐུར་ནས་དེ་ནས་འོད་སྤྱི་བོ་ལས་དབང་བསྐུར་ཕྱི་རོལ་ཅན་དུ་བསྐུར། ལུས་སྤྱི་བོ་ནས་བདུད་རྩི་ཅན་དཀར་པོ་དཔག་ཏུ་མེད་པ་བྱུང་། དེ་རང་གི་སྡིག་སྒྲིབ་ཕོ་མོ་ནས་བསགས་པའི་སྡིག་སྒྲིབ་དང་། མ་བྱས་ཉན་གྱི་མ་རེད་ཡོད་མ་རེད། སྡིག་སྒྲིབ་དག་སོང་། གཟི་བརྗིད་ཕུན་སུམ་ཚོགས་པ་རེད་སོང་། དེ་བས་ཚེ་ཡི་ལྷ་མོ་སྤྱི་བོར་ཡར་ལུས་ནས་དེ་ནི་ང་དབུ་རྒྱན་གྱི་དེ་ནང་དུ་ཆ་བརྒྱད་པའི་ཚུལ་དུ་དེ་ནང་ལོགས་ལས་ནུ་མ་དང་པདྨ་དང་ནུ་མའི་གདན་གྱི་སྟེང་དུ་དེ་ནི་རྣམ་སྣང་དཀར་པོ་ཞལ་གཅིག་ཕྱག་གཉིས་རྡོ་རྗེ་དང་དྲིལ་བུ་འཛིན་པ་ཡུམ་དབང་ཕྱུག་མ་དཀར་མོ་ལ་འཁྱུད་པ་ཞེས་གསུངས་པ་དང་། དེ་དབུ་རྒྱན་བྱས། ཨོ་དེ་ཨོ་རྒྱན་ཞེས། ཨོ་རྒྱན་སོང་ཙང་ཨོ་རེད། ཨོ་རྒྱན་ཡ་དེ། སྤྱིར་བཏང་རྡོ་རྗེ་རྣལ་འབྱོར་མ་དེ་ཨོ་རྒྱན་དེ་རེད། དེ་ཡིན་ཡང་ད་ན། རྣམ་སྣང་དེ་སྐུ་རྡོ་རྗེ་ཡིན་ཙང་ཨོ་དེ། སྐུ་རྡོ་རྗེ་རེད། ཡེ་ཤེས། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཐམས་ཅད། སངས་རྒྱས་ཐམས་ཅད་སྐུ་གསུང་ཐུགས་ཀྱི་རྡོ་རྗེ་ཐམས་ཅད་རྗེ་བཙུན་རྣལ་འབྱོར་མ་ལ་ཚང་ཡོད་ད་ལས། ཨོ་དེ་ནི་རྣམ་བྱང་ཧེ་རུ་ཀ་ཡིན། ཅི་བྱེད། དེ་ནང་ནས་དེ་ནས་སྤྱི་བོ། ཁོ་རང་ཡང་ག་ས་ཤེས་རབ་མཆོག་ཏུ་ཡིན་ཙང་བྱང་སེམས་དམར་པོ་ཡོད་རེད་པ། དེ་དང་། དེ་ནི་ཡབ་མཚོན་ཡག་གི་ཆེད་དུ་དེ་ནི་བྱང་སེམས་དཀར་པོ་སྤྱི་བོ་ལ་བརྒྱན་པ་ཡིན་ན། དེའི་རྟེན་འབྲེལ་དབང་བྱས་ན་ཡང་རྣམ་སྣང་དཀར་པོ་དབུ་ལ་བརྒྱན་པ། བ་དེ་འདྲའི་དགོས་པ་དེ་ཡིན་གསུངས་ཡོད་རེད། ད་དེ་རྗེས་ཨོ་རྒྱན། ཨོ་རྒྱན་ཟེར་ཡ་དེ་བ་དེ་འདྲ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་རེད་པ། ག་ཚོད་བ་འབོད་སྐུལ་གཏོང་བ་གནང་བ་དེ་འདྲ་མ་ཡིན་པར། ཁོ་རང་གི་རྗེས་ཡིན་གུས་པ་བྱེད་ཡ། ཁོང་རང་མ་ག་ཚོད་སྐུ་གི་དོན་བྱེད་པ་ལ་ངེད་རང་རང་གི་དོན་བྱེད་ཀྱི་ཡིན་ཟེར་ཡ། དཔེར་ན་འདིའི་ལོ་རྒྱུས་འདི་བཤད་རྒྱུ་ཡོད་ར། འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནི། དེ་ལམ་ཟབ་པའི་ལམ་གྱི་གནས་སྐབས་སུ་མ་བྱང་ཆུབ་ཏུ་སེམས་བསྐྱེད་པས། སེམས་བསྐྱེད་དེ་བས་སེམས་ཅན་ཐམས་ཅད་པའི་སེམས་ཅན་གཅིག་ཀྱང་མ་ལུས་པར་སངས་རྒྱས་ནས། དེའི་རྗེས་སུ་དེ་ནི་ང་རང་སངས་རྒྱས་ཀྱི་ཡིན་གསུངས་ཐུགས་བསྐྱེད་པས། དེ་ནི་ང་རང་དེ་འདྲའི་སེམས་ཀྱི་ཉིན་མོ་རེ་སེམས་ཅན་བརྒྱ་ཕྲག་མང་པོ། ཅེས་འདི་སེམས་ཁོ་ག་བ་པ་སྟོང་པ་ནི་གཟུགས་ཀྱི་སེམས་ཐུགས་བསྐྱེད་པ་ཡིན་ན། དེ་ནི་ཉིན་མོ་རེ་ག་སེམས་ཅན་མང་པོ་ཅིག་ནམ་མཁའ་ལས་ག་ད་དག་པའི་ཞིང་ཁམས་བགྲོད་ཀྱི་ཡོད་རེད་དེ། ཡང་མ་བལྟ་ནས་མ་བལྟ་ནས་དེ་ལས་མང་འགྲོ་བ་ཡོད། སེམས་ཅན་མ་མཐར་ཕྱིན་ནས། དེ་ནི་ཁོ་རང་ཐུགས་བཅུག་ནས། ཨོ་ད་ང་སེམས་ཅན་ཐམས་ཅད་དོན་བྱེད་ས་རག་ས་མ་རེད། དེ་སེམས་ཅན་བྱེད་ཐུབ་ཀྱི་མི་འདུག་བསམ། ད་དེ་ཡིན་ཙང་དེ་ནི་ཁོ་སེམས་ཁྲལ་བྱས་ནས་དེ་ནི། དབུ་དེ་ནི་བོང་རྒན་ལ་བརྡབས་ནས་དབུ་དམ་པ་སྟོང་ཕྲག་བཏང་རེད་ཟེར། རེད་བ། ད་སྡུག་བསྔལ་ཞིག་དབུ་བོང་རྒན་ལ་བརྡབས་ནས། དེ་ནི་འོད་དཔག་མེད་ཡོང་ནས་དབུ་སྟོང་ཕྲག་བཏང་སྟེ་དབུ་སྟོང་ལ་བྱིན་གྱིས་བརླབས། བརླབས་ནས་དེ་ཁྱེད་རང་དེ་འདྲ་མ་བྱེད་རིགས་ཀྱི་བུ། དེ་ནི་ཁྱེད་ཀྱི་དོན་ངས་བྱེད་དགོས། དེ་ནི་འོད་དཔག་མེད་དབུ་སྟོང་གི་བྱིན་གྱིས་བརླབས་རིགས་ཀྱི་བུ། དེ་དེའི་སྒོ་ནས་འོད་དཔག་མེད་ཀྱི་དབུ་རྒྱན་ཅན་ཁོ་རང་གི་སེམས་ཅན་དོན་མཛད་དགོས། ཁྱེད་རང་སེམས་ཁྲལ་མ་བྱེད། ངས་རོགས་པ་བྱེད་དགོས་གསུངས། གསུངས་དེ་ནི་དབུ་སྟོང་དེ་ཕྱག་སྟོང་དབུ་སྟོང་དེ་ག་ལ་སྤྱན་སྟོང་ལ་བྱིན་གྱིས་བརླབས། ཕྱག་སྟོང་། འོ་དེ་ཚོ་བཟུང་ནས་དེ་ནི་པས། ག་ཚོད་པ་རེད། ཁྱེད་རང་གི་དོན་དེ་རོགས་པ་རང་བྱེད་དགོས། འོ་དེ་འདྲ་དེ་གསུངས་པ་ནང་བཞིན། དེ་སེམས་ཅན་ཐམས་ཅད་དོན་བྱེད་ཡ་དེ་བས་ངའི་རོགས་པ་ངས་བྱེད་ཀྱི། ཁྱེད་རང་ཡིན་སུ་བསམ། འོ་དེ་དགའ་ཞིང་སྤྲོ་ཞིང་བཞུགས་པ་ཨོ་རྒྱན་ཡིན་པ་རེད། ད་དོན་འགྲོ་བ་དེ་དག་པའི་གནས་དོན་བྱས། ད་དེ་ལུས་དཀྱིལ་ག་དེ་རེད། ད་ལུས་དཀྱིལ་ལུས་དཀྱིལ་ཟེར་ག་རེ་ཟེར་གི་ཡོད་ཟེར་ནི། སྤྱིར་བཏང་ལུས་དཀྱིལ་འཁོར་དེ་ལས་དེ་ནི། རས་བྲིས་ཀྱི་དཀྱིལ་འཁོར། རྡུལ་ཚོན་གྱི་དཀྱིལ་འཁོར། བློས་བསླང་གི་དཀྱིལ་འཁོར། འོ་དེ་འདྲ་ཟེར་ཡོད་རེད་བ། ཕྱིའི་དཀྱིལ་འཁོར་དེ་ལ་གསང་རྟེན་གྱི་དཀྱིལ་འཁོར་ཟེར། ག་རེ་ཟེར་ན། རས་བྲིས་ཧ་གོ་ར། རས་སྒྲུབ་གཞི་དེ་རས་ལ་བྲིས་ཡོད་ཡིན་ཙང་རས་བྲིས་དཀྱིལ་འཁོར་ཟེར་བ་རེད། རས་བྲིས་དཀྱིལ་འཁོར་དུ་དབང་ཐོབ་ཟེར་གོ་འདུག་ར། རས་བྲིས་ཡིན་ན། རྡུལ་ཚོན་ཡིན། རྡུལ་ཚོན་གྱི་དཀྱིལ་འཁོར་དུ་དབང་རྒྱུ། སྒྲུབ་གཞི་དེ་རྡུལ་ཚོན་ལས་བཟོ་བ་ཡིན་ཙང་རྡུལ་ཚོན་གྱི་དཀྱིལ་འཁོར་ཟེར་བ་རེད་བ། སྒྲུབ་གཞི་དེ་རས་ཡིན་ན་དེ་རས་ཟེར་བ་རེད་བ། ད་བློས་བསླང་ལ་དབང་བསྐུར་བ་དེ་ཡོད་མ་རེད། དེ་མ་གཏོགས། འཁོར་ལོ་ཅན་གྱི་འཁོར་ལོ། དུས་ཀྱི་འཁོར་ལོ་ལས་མ་གཏོགས། དུས་ཀྱི་འཁོར་ལོ་ལས་ཡང་དེ་ནི་ཆོས་རྒྱལ་ཟླ་བ་བཟང་པོ་ལས་མ་གཏོགས། གང་ཟག་ཁྱད་པར་ཅན་ལས་མ་གཏོགས་བསྐུར་ཆོག་གི་ཡོད་མ་རེད། དེང་སང་ཡང་ང་རང་ཚོ་བློས་བསླང་བྱས། བློས་བསླང་བཟོས་ནས་དེ་ནི་ག་ཚོད་རེད། བདག་འཇུག་ལེན་ན་བློས་བསླང་དཀྱིལ་འཁོར་ལས་བྱས། བདག་འཇུག་ལེན་དུས་བསྐུར་ཆོག་གི་ཡོད་མ་རེད། བསྐུར་ཆོག་གི་ཡོད་མ་རེད། འོ་ན་དེང་སང་བློས་བསླང་བཟོ་ཡ་དེ་ག་རེ་ཟེར་ན། དེ་ཁོ་རྟེན་གྱི་དོན་དུ་བཟོ་གི་ཡོད་རེད་མ་གཏོགས། དེ་ན་དེ་ལས་བརྟེན་ནས་དབང་གནང་དབང་ག་ས་བདག་འཇུག་ལེན་ཡ་བསྐུར་ཆོག་གི་ཡོད་མ་རེད། རེད། བྱེད་ཆོག་གི་མ་རེད། དེ་བཟོ་ཡ་དེ་ཕན་ཡ་ཡོད་ར། ར་ལྷ་དང་དེ་ཚོ་བཟོ་ཡ་དང་ལས་ཁུངས་དགོན་དང་ལ་དེ་ཚོ་ཡག་པོ་ཡོད་ར་བ། དེ་གི་དོན་དུ་བཞེངས་རེད་མ་གཏོགས། ད་ངེས་པར་དུ་དེ་ནས་ང་རང་ཚོ་དབང་གནང་ཡ་དབང་གནང་བདག་འཇུག་ལེན་ཡ་དེ་རས་བྲིས་དང་རྡུལ་ཚོན་གྱི་དཀྱིལ་འཁོར་གང་རུང་དགོས་རེད། རྡུལ་ཚོན་དེ་དཀའ་ལས་ཁག་པོ་རེད་བ། ཡང་ནི་མ་དག་པ་ཟིན་མ་གཏོགས་རས་བྲིས་དེ་ད་ཡག་ཤོས་རེད་བ། དེ་ཡང་གྲྭ་པ་གྲྭ་རྐྱང་པའི་རི་ཁྲོད་ཁོ་ཚོ་ནི་གསང་རྟེན་གྱི་དཀྱིལ་འཁོར་རང་གི་བསམ་པ་བཏང་ནས་གང་ཡང་དགོས་མ་རེད། བསམ་པ་ཡག་པོ་བཏང་ཤེས་མཁན་ཅིག་ཡིན་ན། གཙང་མ་མ་ཤེས་ནས་བ་རང་ད་ཁུ་རི་མོ་དཔེ་ཡ་ལུང་པ་ཁུ་བྱུག་ན་ལྷས་སོང་གང་ཡང་མེད་ན། ང་བདག་འཇུག་ལེན་དགོས་བསམ་ནས་ཡང་དེ་ཚོ་དཀྱིལ་འཁོར་བརྗེ་ཡ་མི་འདུག་རེད་གི་མ་རེད་ཟེར་ཏེ་གཡུག་བཞག་རྒྱུ་ཡོད་མ་རེད། ཚང་དེ་ཞིག་བཟོས་ཚང་དེ་གོང་ནས་ཅི་ཞིག་འདོད་དེ། རེད་བ། དེ་རེད་མ་གཏོགས་དེ། དེ་འདྲ་ཞིག་ཆོག་རེད། ཚང་དེ་ཚོང་པ་བཏང་ཡ་མེད་ན་ཡོད་བཞིན་དུ་ཡང་དེ་འདྲ་བྱས་ན་འགྲིག་མ་རེད། ང་རང་ཚོ་ནད་པ་ལས་ཡིན་ན། ནད་པ་བའི་དངོས་གནས་དྲང་ཏིང་འཛིན་བརྟན་པོ་ཡོད་ན་ཡང་དེ་བྱས་ན་ཡང་ག་ཚོད་བསྟན་པའི་སྤྱི་ལས་གནོད་པ་རེད་ཡང་། གནོད་པ་ཡིན་ཙང་ཡང་དེ་ཁོས་དེ་འདྲ་བྱེད་གི་འདུག་ཟེར། ད་གཏོར་མ་ཡང་ཇག་མ་གང་ཡག་གི་ལྷ་མོ་གི་ཆུ་ལོག་ནང་བཞིན་རེད་རེད་འདུག་ཡ་ཉེས་པ་ཡོད་རེད་བ། ད་དེ་མ་བྱེད་བྱེད་བ་དེ་དེ་བྱེད། ད་དེ་ནས་ཁེ་བཟང་བ་དེ་བ་དེ་རེད་སོང་། ཁེ་བཟང་བ་མ་ལོ་ཚད་དང་མ་ལོ་བཞག་ན་ཡང་ཞེ་དྲག་བྱས་ནས་དེ་འགྲོ་བ་མི་འདུག་བྱེད། ད་འདི་ག་བ་སླེབས་ཡིན་ན། ཨོ། ར་ར་རེད་བ། ར་དམར་པོ་རེད། ར་དེ་ག་རེ་ཟེར། མེ་ཡི་ས་བོན་རང་རེད་བ། མེ་ཡི་ས་བོན་དམར་པོ་རེད། ད་ལ་རེད་བ། ལ་དེ་ས་ཡི་ས་བོན་རེད་བ། སེར་པོ་རེད། ཨ་ཡ། གཟུགས་ཅན་མ་རེད་ཟེར་ས་དེ། དེ་ནས་ག་རེ། བ་བ་ཆུ་ཡི་ས་བོན་རེད། དཀར་པོ་རེད། དེ་ནི་དེ་ཤེས་ཤེས་ས་ལ་དེ་ནི་ཨ་ཡ་ཨ་དབྱངས་ཡིག་ཨ་ཡ་རེད་བ། ཨ་སོ་མེད་ཟེར་ནས་ལས་འགྲོ་རེད། བ་དེ་གཙོ་བོ་བྱས་ས་ཆེ་བ་བང་དེར་ཕ་ཡུག་ཡོད་དེ་བང་ངོ་རང་ཚོ་དེ་མི་ཤིགས་པའི་ཐིག་ལེ་དེ་ལ་འབྱུང་བ་བཞི་ཡོད་རེད། ཁོ་དང་མི་ཤིགས་པའི་ཐིག་ལེ་དེ་ལ་ཨ་ཐུང་དང་བཅས་པ་དེ་ལ་འབྱུང་བ་བཞི་ཡོད་རེད། ཚོགས་པ་མ་རེད། འབྱུང་བ་བཞི་ཡོད་རེད་བ། འབྱུང་བ་བཞི་པའི་ག་ཟེར་བ་རེད། ད་རྡུལ་དུ་གྲུབ་པ་ཟེར་གི་རེད། འོང་དུ་ཕྱི་ཐང་བྱས་ན། དཔེ་ཆ་ནང་ཡིན་བཤད་ན། ག་ད་དེ་ལ་འདི་ག་དེ་བལྟས་ཀྱིན་ཡོད་ཁོ་འབྱུང་བ་བཞི་ཡོད་ཟེར། ར་རྡུལ་དུ་གྲུབ་པ་ཟེར་བེམ་པོ་ཡིན་ཟེར་དུས་ད་བེམ་པོ་ཡོད་ལ་རྡུལ་དུ་གྲུབ་པ་རྡུལ་རྫས་བརྒྱད་འདུས་ཟེར་གི་རེད་བ། རྡུལ་རྫས་བརྒྱད་དེ་ག་རེ་བཞག་ཟེར་ན། འབྱུང་བ་བཞི་རེད་བ། སྒྲ་མ་གཏོགས་པའི་རི་གཟུགས་སྒྲ་དྲི་རོ། སྒྲ་པ་སྟེ། དེ་རྡུལ་རྫས་བརྒྱད་འདུས་བརྒྱད་འདུས་ཟེར་གི་ཡོད་རེད་བ། དེ་ཡོད་རེད། གང་ག་ལ་ཡོད་རེད། ཚོགས་པའི་ཡོད་རེད། དངོས་སུ་ཡོད་མེད་ནའང་། དེ་དང་དེ་ཡོད་ད་ཐིག་ལེ་དེ་ལ་ཡོད་ཡོད་ན་དེ་འདྲའི་འབྱུང་བ་བཞི་པོ་དེ་མ་དག་པའི་འབྱུང་བ་བཞི་པོ་ཕར་དྭངས་ཐར་བ་ད་དག་པའི་ཡི་གེ་དེ་ནི་འབྱུང་བ་བཞི་རང་བཞིན་དེ་ལ་དེ་ནི་ཡི་གེ་ར་ལ་བ་ཡ་དེ་རང་གི་སྙིང་ག་རྩ་འདབ་བཞི་ཡོད་རེད། རྩ་འདབ་བརྒྱད་ཡོད་རེད། རྩ་འདབ་བརྒྱད་དེ་ལ་ཕྱོགས་བཞི་གི་རྩ་དེ་ལ་འབྱུང་བ་བཞི་གི་རྩ་ཟེར་ཏེ། མཚམས་བཞི་གི་རྩ་འདབ་བཞི་དེ་ལ་མཆེད་པའི་རྩ་གཟུགས་དྲི་གཟུགས་རོ་དྲི་རེག་བྱ་བརྗོད་ཡག་གི་རྩ་བཞི་མཆེད་པའི་རྩ། དེ་དང་ནི་ཀ་རྩ་འདབ་བརྒྱད་དེ་ལ་དེ་དང་དེ་འབྱུང་བ་བཞིའི་རྩ་འདབ་བཞི་ལས། དེ་ནས་ས་ནི་ས་ཁམས་རྣམ་པར་དག་པ་སྐྱེན་མོ་རེད་བ། སྐྱེན་མོ་ཟེར་དང་ལམ་དེ་སྐྱེན་མོ་ཟེར་ལམ་མོ་གང་འགྲོ་མོ་ཟེར་དེ་སྐྱེན་མོ། དེ་ནས་སྒྲོལ་མ། གོས་དཀར་མོ། དེ་ནས་མོག་མོག་གི་འོ་དེ་སྒྲོལ་མ་དེ་བཞི་དེ་རེད། མིང་བཏགས་སྟངས་མ་གཏོགས། དེ་དང་ཆུ་ཁམས་རྣམ་པར་དག་པ་མོག་མོག་གི་མོག་མོག་གི་རེད་བ། འོ་ཡ། དེ་དང་མོག་མོག་གི་རེད་ཅེས། དེ་ནས་ས་ཁམས་རྣམ་པར་དག་པ་སྐྱེན་མོ་རེད་བ། འོ་ཡ། མེ་ཁམས་རྣམ་པར་དག་པ་གོས་དཀར་མོ་རེད་བ། འོ་ཡ། རླུང་ཁམས་རྣམ་པར་དག་པ་སྒྲོལ་མོ་རེད་བ། དེ་དང་སྐྱེན་མོ། རིན་ཆེན་གྱི་སྒྲོལ་མོ། འོད་དཔག་མེད་ཀྱི་དེ་ག་ད་གོས་དཀར་མོ། དེ་ནས་དོན་གྲུབ་ཀྱི་སྒྲོལ་མ་རེད། སྒྲོལ་མ་རིན་ཆེན་སྒྲོལ་མ་དང་སྒྲོལ་མ་གཉིས་ཡོད་རེད། ག་ས་རེད། རིན་འབྱུང་དང་དོན་གྲུབ་གཉིས་ཀྱི་སྣོད་ཁ་ལ་ཡོང་སྒྲོལ་མ་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་སོང་སྣོད་ཁ་ཕྲིན་ལས་རེད། སངས་རྒྱས་ཀྱི་ཕྲིན་ལས་ཡིན་པ་རེད། ཕྲིན་ལས། རྒྱལ་བ་ཀུན་གྱི་ཕྲིན་ལས་མ་གཏོགས་ག་རེ་སོང་ན། སྤྱི་བོ་དེ་རིན་འབྱུང་དེ་ཕྲིན་ལས་ཀྱི་ངོ་བོའི་ཆ་ནས་བྱས་ན་རིན་འབྱུང་རེད། བྱ་བའི་ཆ་ནས་བ་བཞག་གི་ཡིན་ན་དོན་གྲུབ་རེད། དེ་དང་ཁོ་ནི་རིགས་ཀྱི་རིགས་གསུམ་བརྗོད་ན་རིན་འབྱུང་དང་དོན་གྲུབ་ནི་གཅིག་ལ་གཅིག་དགོས། གཅིག་ལ་གཅིག་ནི། དེ་བཞིན་རྡོ་རྗེའི་རིགས། དེ་བཞིན་གཤེགས་པའི་རིགས། པདྨའི་རིགས་ཟེར་གྱི་འདུག་གསུམ་ཟེར་གྱི་འདུག་རིགས་ལྔ་རིགས་གསུམ་ལ་ཚུར་བསྡུས། ཚུར་བསྡུ་དུས་ག་འདྲ་སེ་བསྡུ་དགོས་རེད་ཟེར་ན། རིགས་དྲུག་ཡོད་རེད་ཟེར་ན། རིགས་དྲུག་དེ་རིགས་དྲུག་དེ་རིགས་གསུམ་ལ་ཚུར་བསྡུ་དུས་ག་འདྲ་སེ་བསྡུ་དགོས་རེད་ཟེར་ན། རྣམ་སྣང་དང་རིན་འབྱུང་མ་རེད། རྣམ་སྣང་དེ་ཁོ་རང་གཅིག་ལ་བཞག་རེད་བ། རིན་འབྱུང་དང་དོན་གྲུབ་ནི་གཅིག་ཏུ་བསྡུས། ཞེས་ཡིན་དང་ཡང་། དེ་མ་བྱས་བྱས་དང་རིན་འབྱུང་དང་རྣམ་སྣང་ནི་གཅིག་ཏུ་བསྡུས། འོད་དཔག་མེད་དང་དོན་གྲུབ་ནི་གཅིག་ཏུ་བསྡུས་པ་དེ་འདྲ་བྱས་འོ་དེ། ད་ཅི་བཤད་མ་དགོས་རེད། སྙིང་ག་རྩ་འདབ་བཞི་ལས་ངོ་བོ་དེ་ངོ་བོ་ཡིན་པ་ལ་ཡི་གེ་ཡ་ར་ལ་བཞི་རེད་སོང་དང་། དེ་ཡོངས་སུ་ཁྱབ་པ་ལ་དེ་ནི་ནོར་བུ་གནོད་སྦྱིན་མོ་བཞི་ཟེར་ནའང་འདྲ། གནོད་སྦྱིན་མོ་བཞི། ལྷ་མོ་དང་སྐྱེན་མོ་གཟུགས་ཅན་མོ་མཁའ་འགྲོ་མ་དང་བཞི། དབུས་སུ་ཧཾ་ཡི་གེ་མདོག་སེར་དེ་ལུས་དང་མེ་མདའ་དང་བཅས་པ་རེད་བ། དེ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ། ཅེས་གསུངས་ས་ཧོ་རེད་པ། དང་པོ་རང་གི་དཀྱིལ་དང་དཀྱིལ་ཐིག་གཏུམ་མོ་མེ་དང་དེ་ནི་སྙིང་གའི་མི་ཤིགས་པའི་ཐིག་ལེ་གཉིས་པོ་དེ་ཡིན་པ་ལ་དེ་ཡང་དེ་ལས་དེ་ནི་ཡི་གེ་ཨ་ཡིག་ཞེས་ར་ཡི་གེ་བང་ལ་འདོད་སེམས་དང་བཅས་པའི་ཡོན་འགྲིག་རེད་བ། དེ་དེ་ཞེས་ཡོད། དེ་ལས་དེ་ཡོངས་སུ་ཁྱབ་པ་ལ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་བྱས། ད་དེ་ལུས་དཀྱིལ་དེ་རེད་ད། ཁོ་ར་གྲུ་བཞི་ལ་མཆོད་པ་སྦྱང་བ་ནང་བཞིན་གྲུ་བཞི་ལ་མཆོད་པ་སྦྱང་གྲུ་བཞི་གི་མཆོད་པ་ཟེར་རེད་བ། འབྲས་ལ་མཆོད་པ་སྦྱང་འབྲས་ཀྱི་མཆོད་པ་ཟེར་རེད་བ། དེ་ནང་བཞིན་ཁོ་ཡ་ད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་བྱས་ས་དེ། ནང་གི་མཁའ་སྤྱོད་མ་དེ་སྤྲད་སོང་དེ་བྱས། ད་ཕྱོགས་མཚམས་བཞི་གི་རྩ་འདབ་བཞི་པོ་དེ་རྩ་འདབ་བཞི་ལས་ཀ་ས་གཏད་དུ་ཕྱེ་ནས་ཡ་ཡི་གེ་བཞི་རེད་སོང་ཙང་། རྩ་འདབ་བཞི་འདི་ཡོད་ར་ད་དབུ་མ་ནང་ལོགས་དགོངས་དགོས་རེད། དེ་ཕྱེ་ནས་དབུ་མ་ནང་ལོགས་ཡོང་དེ་ཡོང་། ཁྱེད་ཡ་དེ་དཔེ་འདི་བཞག་རེད། དཔེར་ན་རྒྱུ་མ་འདྲ་མོ་ཕོ་ཏོག་ནས་བི་ཙི་བི་ཙི་འཛུགས་ར་བ་དེ་ན་ཡོད་ཡོད་ཡིན་ཟེར། ཕ་བུ་སྐྲ་ཡི་ཉག་མ་དེ་ཅི་ཡས་ཆད། ཡོད་ཀ་དབུ་མ་ཁྲིད་དེ་སླེབས་སོང་ད། ད་དེ་ཡོད་ཡ་ར་ལ་བཞི་ལས་ཕྱེ། དེ་ཡོངས་སུ་ཁྱབ་པ་ལ་དེ་ནི་རྣལ་འབྱོར་མ་བཞི་རེད་སོང་དང་། ད་གཙོ་བོ་བྱས་གཙོ་བོ་རྣལ་འབྱོར་མ་བྱས། དེ་ནི་སྙིང་ག་རྩ་འདབ་བཞི་གི་དབུས་སུ་དེ་རྣལ་འབྱོར་མ་བཞི་དེ་ལ་ག་ད་ལྷ་མོ་དཀར་པོ་སེར་པོ་དམར་པོ་དང་གཟུགས་རེད། མཁའ་འགྲོ་མ་དཀར་པོ་བྱས། འོ་དེ་ནས་ཤར་ཕྱོགས་དུ་དཀར་པོ་བྱས། བྱང་ཕྱོགས་དུ་ལྗང་ཁུ་བྱས། ནུབ་ཕྱོགས་དུ་དམར་པོ་བྱས། དེ་ལྷོ་ཕྱོགས་དེ་སེར་པོ། འོ་རྗེ་བཙུན་མ་ཆེན་པོ། ཕྱག་མཚན་དང་སུ་གཅིག་པ་རེད། ད་གནས་ནུས་གཞི་གི་དེ་དེ་དབང་། ད་གནས་ནུས་གཞི་རྩ་ཡོད་ར། རང་གནས་ནུས་གཞི་རྩ་ཡོད་ལས་རེ་རེ་ཆད་ནས་དེ་ནི་ཁོ་ནུས་མེད་ཕྱིན་ནས་ཁོས་དེ་ཁོ་པ་ལ་བརྟེན་ནས་དེ་ཡི་གེ་དབང་དབང་སོང་། དབང་དབང་ས་བོན་ནུས་པ་འདྲ་འདྲ་དེ་གང་ག་རེད་སོང་སོང་། རྩ་ཟུར་ནི་རྩ་ཟུར་ནི་བྱས། དེ་ཡོངས་སུ་བྱ་བ་ལ་དེ་ནི་རྗེ་བཙུན་རྣལ་འབྱོར་མ་ཟུར་ནི་མང་དགོས་དགོས་ཞེས་པ་བྱས། བྱས་པ་རེད། རྗེ་གྲྭ་ལུགས་ཕལ་ཆེར་རྫོང་གྲྭ་ལུགས་ཙམ་པ་ག་ཚོད་རེད། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་བྱས་པ་རེད། བ་དེ་དགོངས། དེ་རྩ་དབུ་མ་ནང་ལོགས་རེད་ད། དགོངས་ས་དེ་ག་རེ་རེད་ཟེར་ག་པར་དགོངས་དགོས་རེད་ཟེར་རྩ་དབུ་མ་ནང་ལོགས་ལས་དེ་ནི་ནང་ལོགས་ལ་ཡོད་ཟེར་ད། སྙིང་ག་རྩ་དབུ་མ་ནང་ལོགས་སྙིང་ག་དེ། བ་སྙིང་ག་ཡོད་བ་དེའི་སྟེང་དུ་དེ་ནུས་མེད་དཀྱིལ་འཁོར་གྱི་གདན། གདན་གཅིག་མ་རེད། ཟུང་འཇུག་ནུས་རྩལ་དེའི་སྟེང་དུ་དེ་ནི་ནུས་མེད་དཀྱིལ་འཁོར་གྱི་གདན་ཁོ་རང་དེ་དག་རང་ངོས་ལ་ཡོད་ཟེར་ད། ནུས་མེད་དཀྱིལ་འཁོར་གདན་ཆེན་པོ་དེ་བྱས། དེ་ལ་དུས་ཚོད་མ་གདན་དེ་གང་ག་ལ་རེ་རེ་ཁ་ལ་ཡོད་རེད། ཉི་ཤུ་དང་དུས་ཚོད་མ་དེ་ནུས་མེད་གདན་གཅིག་མ་གཏོགས་ཡོད་མ་རེད། ཡང་ཉི་མ་སེམས་ནུས་མང་པོ་ཅིག་འདུག་བ་དེ་གང་ག་རེད། སྙིང་ག་ནུས་མེད་དཀྱིལ་འཁོར་དེ་ཁོ་ནུས་མེད་དེའི་གོ་ཆས། བ་ད་དེ་ག་ལ་ག་ས་ཞག་ནི་དུ་ཡོད་པ་བྱས། དེ་མ་གོ་རོ་བྱས་ཡོད་ཙང་དེ། ད་ནི་འདྲ་ཟེར་བ་དགོངས་ན་མི་ནི་ཕྱིའི་རྣལ་འབྱོར་མ་དེ་རིགས་རྒྱལ་པོ་རི་རབ་ཏུ་བྱེད་པ་དགོངས། རེད་བ། ནང་ནས་དཀྱིལ་འཁོར་དེ་ཚོ་པའི་ཁང་པ་དེ་པ་དགོངས། བ་དེ་ན་བའི་གྲྭ་པ་ཚོ་ཚོ་ན་ཡོད་ཡོད་སོང་ན་དེ་ནི་དགོངས་ནི་བ་དགོངས་ནི་ཨོ་དགོངས་ཐུབ་ཆོག་གི་རེད། རེད་བ། ཡང་བ་བཙལ་བྱུང་ན་དངོས་གནས་བྱས་ན་ཕྱིའི་རྣལ་འབྱོར་མ་དེ་རང་གི་མི་ཚེ་དེ་དགོངས། དེ་ནང་ལོགས་ལ་དེ་ནི་དཀྱིལ་འཁོར་ལ་ཚེ་ཆུ་ཚོད་དེ་དགོངས། འདྲ་ཞིག་དགོངས་ཆུང་དང་གང་ཅི་ག་འདྲ་དགོངས་ནས་ཆེ་ཆུང་ག་འདྲ་ཞིག་དགོངས་རང་གི་བློ་ལ་འཆར་ཚུལ་ཅིག་དགོངས་འདུག་རེད་བ། དཔེར་ན་འདི་རུ་ཡང་ལོ་གཅིག་ལུས་བྱེད་ནས་ན་རྣལ་འབྱོར་མ་ལུས་དཀྱིལ་དེ་ཚོ་འཆི་གི་ཡོད་ན་སོ་སོ་དོགས་པ་བྱས་ན་ཁ་མིག་ནང་ལྟ་དུས་རིགས་གང་ག་འཆི་གི་འདུག་འོ་དེ་ནང་བཞིན་བྱས་ནས་ཕྱི་ལྟས་ནང་དེ་འདྲ་ཡོད་སོ་སོ་བྱས་ཉག་དགོངས། འོ་དེ་དམ་འདི་དཔེ་མེད་པ་བཙལ་བྱུང་ནས། ཡང་ཡོང་བ་དང་ཤེལ་སྒོ་ནང་ལ་ཤེལ་ཏོག་ནང་ལ་བ་ཡོང་འདྲ་བཙུགས་པ་ནང་བཞིན། འོ་དེ་འདྲ་དགོངས་ས་ན་འགྲིག་རེད་བ། དེ་བློ་གི་གང་ཆེ་ཆུང་དགོངས། དེ་བ་དེ་ག་དེ་པས་གཏུམ་མོ་སྒྲིལ་བ་ནང་བཞིན་སྐུ་འདྲ་སྒྲིལ་བ་ནང་བཞིན་པས་ཁ་གྲག་ཡ་མེད་ངེས་མ་ཡ་མེད་ངེས་དེ་འདྲ་མ་མ་ཡིན་གྱི། པས་དངོས་གནས་དྲང་གནས་ཀྱི་ལྷ་དངོས་གནས་དྲང་གནས་ཡིན་གྱི་ཟེར་ན། དཔའ་བོ་ནུས་རྒྱུ་ན་ལུས་ནུས་རྒྱུ་ན་བྱེད་པའི་རྣལ་འབྱོར་མ་རེད་ཟེར་ན། སྙིང་ག་དེ་ག་ནུས་མེད་གདན་དེ་དག་ལུས་ནུས་རྒྱུ་ལུས་ནུས་རྒྱུ་དངོས་ཡིན་ཙང་། ང་ལན་བདག་ར་ཟེར་སྐུ་ལུ་ཟེར་སྐུ་ལུ་གང་ཟེར་སྐུ་ལུ་ལྟར་ཟེར་སྐུ་ལུ་གང་རེད་ཟེར་གི་འདུག་ཨ་ནི་ག་ཡོད་རེད། ང་སྐུ་ལུ་གང་ཟེར། མེན་མེན་ཏར་ཟེར་ཟེར་ས་དེ་འདུག་འོ་དེ་ཚོ་ད་ལྟ་དེ་གནས་ནས་ཞིག་གང་ལ་དེ་ཡིན་པ་རེད། འཚོ་བ་རེད་འདུག་འཚོ་བ་རེད་འདུག་སེམས་ལུས་རེད་གསུངས་པ་སེམས་ལུས་སེམས་ལུས་གསུངས་པ་རེད། འདི་པ་ཡོད་རེད། ང་རང་ཚོ་ངོ་གནས་གང་གང་ངོ་ཤེས་ཀྱི་མི་འདུག་པ་ལིང་ར་ཟེར་ཛ་ལིང་ཛ་ར་ཟེར་ཛ་ལིང་ཛ་ར་ཚོ་ཡང་དེ་སང་གར་ཐག་ཡོད་ཞེས་མི་འདུག་ཡ་ར་ནས་ནས་ཨོ་དེ་འདྲ་ཡོད་རེད། བ་དེ་དངོས་ཡིན་ཙང་། དེ་ན་བཞུགས་པའི་ག་ནི་མ་དེ་དངོས་ཡིན། དེ་ཡང་མ་ཟད་རང་གི་རྩ་དང་ངོ་བོ་དབྱེར་མེད་ཡིན་ཟེར་ཙང་། རང་གི་རྩ་གཅིག་དང་ཁམས་དང་། དེ་ནས་ཡུལ་ནས་བཞུགས་པའི་ག་ནི་མ་དང་། རང་གི་རྡོ་རྗེ་རྣལ་འབྱོར་མ་དེ་ཚོ་ངོ་བོ་གཅིག་ཡིན་ཡིན་ཙང་། དེ་བསམ་པ་གཏོང་ངེས་ག་རེ་ཡོད་རེད་ཟེར་ན། ཡུལ་ནས་བཞུགས་ན་བཞུགས་པའི་གནས་ཀྱི་བྱིན་རླབས་དེ་རང་གི་ཉེ་འཁོར་ལས་འགྲོ་ཡི། དེ་ན་བཞུགས་པའི་དཔའ་བོ་རྣལ་འབྱོར་མ་རང་གི་རྩ་ཁམས་བྱིན་གྱིས་བརླབས་པ་དང་། འོ་དེ་གསུངས་དེ་མིན་པ་དེ་བྱེད་ཀྱི་ཡིན་ན་དགོས་པ་དེ་ཡོད། ང་དེ་ལུས་དཀྱིལ་ཟེར་དེ་བྱེད། ལུས་དཀྱིལ་ཟེར་ཡ་དེ་དགོངས། ལུས་ལྷ་ཡ་ད་དེ་མང་པོ་བཤད་མི་དགོས་རེད། འོ་དེ་རེད་སོང་བ་ད། འོ་དེ་བླ་མེད་པའི་བཀོད་ཡ་ཟེར་དེ་རེད། བྱས་ཙང་ལུས་དཀྱིལ་ལུས་དཀྱིལ་ཟེར་ལུས་འདི་ཟེར་གི་ཡོད་རེད། དེ་ཙམ་བསྒོམས་པ་ཡིན་ན་འདི་ཟེར་གི་འདུག་དེ་མཐོང་ཟེར་དོ། རང་གི་ལུས་དཀྱིལ་བསྒོམས་ན། ལུས་དཀྱིལ་བསྒོམས་ན་དེ་ནི་རྩ་ཁམས་བྱིན་གྱིས་བརླབས་པ་ལ་བརྟེན་ནས་དེ་ནི་རླུང་དབུ་མ་ཞི་གནས་ཐེ་ཚོམ་བྱས་པ་ལ་ནི་འོད་གསལ་ཆགས་ཀྱི་རེད་ཟེར་གི་རེད། འདི་ཟེར་ན། རྒྱུད་ཀྱི་དྲིལ་བུ་དྲིལ་བུ་ཞེས་ཀྱི་དེ་ལུང་དེ། དཀྱིལ་མོ་གཉིས་ཀྱི་ངོ་བོ་གང་། དེ་ཉིད་རྒྱུ་བྱེད་དབང་ལས་འདོད་ཟེར་ཏེ། དཀྱིལ་མོ་གཉིས་ཀྱི་ཟེར་དཀྱིལ་མོ་གཉིས་དང་རས་བྲིས་དང་། རྡུལ་ཚོན་གྱི་དཀྱིལ་འཁོར་འདི་རེད། དེ་བསྒོམས་པ་ལ་བརྟེན་ནས་ཁོ་རང་གནས་དང་མཐུན་པ་ལ་ནུས་ཡ་ཡོད་པ་རེད། ཕྱི་ཡི་རྡུལ་ཚོན་རེད་བ། དེ་དང་ནང་རྩ་ཁམས་བྱིན་གྱིས་བརླབས་ཡ་ཕན་ཐོགས་ཡོད་མ་རེད་ཟེར། མཁས་པའི་སྒྲུབ་ས་དེ་མིན་ཏེ། མཁས་པའི་དབང་པོ་བསོད་ནམས་ཆེ་བ་དེ་དེ་སྒྲུབ་ས་དེ་མ་རེད། ག་རེ་ཟེར་ན་ལུས་དཀྱིལ་དགོས་རེད། ལུས་དཀྱིལ་བསྒོམས་ན་ག་རེ་ཡོད་རེད་ཟེར་ན་ཡང་དག་དོན་མཐོང་གྲོལ་ཟེར། ཡང་དག་པའི་དོན་མཐོང་ནས་དེ་ནི་གྲོལ་བར་འགྱུར་རེད། ཡང་དག་པའི་དོན་ག་འདྲ་མཐོང་རེད་ཟེར་ན་ལུས་དཀྱིལ་བསྒོམས་པ་ལུས་ཀྱི་རྩ་ཁམས་ལྷར་བསྒོམས་པ་ལ་བརྟེན་ནས་རྩ་ཁམས་བྱིན་གྱིས་བརླབས། བྱིན་གྱིས་བརླབས་པ་ལ་བརྟེན་ནས་རྩ་ནང་གི་རྒྱུ་བའི་རླུང་ཐམས་ཅད་དེ་ནི་དབུ་མར་ཞུགས། དབུ་མ་ལ་ཞི་གནས་ཐེ་ཚོམ་བྱས་པ་ལ་བརྟེན་ནས་འོད་གསལ་ལྷན་ཅིག་སྐྱེས་ཀྱི་ཡོད་རེད། ལྷན་ཅིག་འོད་གསལ་དེ་བསྒོམས་པ་ལ་བརྟེན་ནས་དེ་ནི་རྣལ་འབྱོར་པ་གྲོལ་འགྲོ་གི་རེད་བ། དེ་ཟེར་བ། ལུས་དཀྱིལ་ཟེར་དང་ལུས་དཀྱིལ་བསྒོམས། ཨ་ཡ། དེ་བྱས། རྩ་ཁམས་འདི་རེད་བ། རང་གི་ལུས་ཆ་ཤས་ཐུན་མོང་ཆགས་པའི་རྩ། རྩ་ཁམས་རྣམས་ལུས་དེ་ཙམ་ལས་འབྱུང་བ་རྣམས་བསྒྲུབ་བྱར་བྱས་ཏེ་ལུས་དཀྱིལ་གྱི་ལྷར་བསྐྱེད། ཡེ་ཤེས་པ་ཡང་ཡང་བཅུག་སྟེ་བྱིན་གྱིས་བརླབས་པས། རེད་བ། དེ་ལ་ཡེ་ཤེས་པ་བཅུག། ཤེས་ཕོ་ཉ་རྣམས་ཟེར་ཞེས་བྱས་ན་དེ་རྩ་རླུང་ཐིག་ལེ་དེ་དག་ལས་རུང་དུ་སོང་ནས་ཟེར། ད་གཟོད་རྫོགས་རིམ་གྱི་དེ་དག་ལ་གནད་དུ་བསྣུན་ནས་བསྒོམས་པས་ན་རྫོགས་རིམ་གྱི་རྟོགས་པ་ཁྱད་པར་ཅན་ཉིད་དུ་སྐྱེ་ཡི། རྒྱུད་སྨིན་བྱེད་ཀྱི་ཐབས་སུ་ཐབས་ཕུལ་དུ་བྱུང་བར་འབྱུང་བས་ལུས་དཀྱིལ་བསྒོམ་པ་ནི་ཕྱི་ཡི་ཤེས་བྱེད་བསྒོམ་པ་ལས་མཆོག་ཡིན་གྱི། རྒྱུད་གཞན་ལས་ཀྱང་ཕུང་ཁམས། རེད་བ། རྒྱུད་གཞན་ལས་ནི་ཕུང་ཁམས་ཀྱི་བྱིན་གྱིས་བརླབས་པ་དེ་ཚོ་སྒོམ་རྒྱུ་ཡོད་རེད་ཟེར། དེ་ལས་ཀྱང་འདི་ལུས་དཀྱིལ་སྒོམ་ཡ་རེད། ལུས་དཀྱིལ་དེ་བདེ་མཆོག་ལས་དེ་ཚོ་གསང་འདུས་ཀྱི་སྐབས་སུ་ལུས་དཀྱིལ་ཡོད་རེད། ལུས་དཀྱིལ་དེ་ལས་ཀྱང་འདི་ཟབ་པ་རེད།